དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོར་བདག་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་མཐོང་། སྒྱུ་སྒྲ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་སྒྲ་དབྱངས་སྙན་གྱི། བདག་གཞན་གཉིས་སྣང་མཚན་མ་རྟག་ཆད་རྟོག་བཅས་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་སྙིང་སྟོབས་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འགྱེལ། ཕྲིན་ལས་དཔག་བསམ་བུདྡྷ་མའི་སྐལ་བཟང་རྩ་ལྟུང་མ་ལུས་སེལ། ས་བླ་མངའ་བདག་མར་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་མཆོག་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་བཀའ་བརྒྱུད་དགེ་སློང་ཚོགས་སུ་ཞེས་བྱ་བ། རྒྱལ་བས་ལུང་བསྟན་སྙིགས་མའི་དུས་འདིར་དངོས་ཐོབ་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཟད་མེད་ཐུགས་རྗེའི་རྒྱུན་གྱི་ཕྲིན་ལས་ཀྱིས། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཆར་ཆེན་འབེབས་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ཞབས་ཀྱི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རི་ལ་གནས། མནྡ་ར་དང་ལྷ་སྐྱེས་གནོད་སྦྱིན་དང་། ལྡིང་ཁང་ནོར་བུ་འོད་ཀྱི་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་དཔལ་གྱི་རོ་བཞིན་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར་ཐུབ་པའི་གསུང་ཉིད་ཟིལ་གནོན་འདིར་བཞུགས་ཤིག། ལྷ་དང་ཀླུ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་གསལ་བར་བྱེད་པ། སངས་རྒྱས་གསུང་རབ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ། འདི་དག་ཞལ་གྱི་དམ་པའི་ཆོས་ཉིད་ཟིལ་གནོན་འདིར་བཞུགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་བསྟན་པའི་ཆོས་ཀྱི་ཆར་འབེབས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྟན་ཏེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་གི་ཡུན་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་ཟབ་མོ་གང་ཞིག་གསན་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས་སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱིས་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི་སྟོང་པ་ཉིད་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ། མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་བསྩལ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། དང་པོ་གོང་དུ་སོང་སྟེ་གཉིས་པ་རེད། གཉིས་པ་ལ་སྟོན་པའི་གསུང་ཚུལ། བསྟན་པའི་རྣམ་གཞག། ཁྱད་པར་ཅན་གྱི་སྤྱི་དོན་བཤད་པ་སྟེ་རྣམ་པ་གསུམ་ཡོད་པ་ལས། ད་གཉིས་པ་བསྟན་པའི་རྣམ་གཞག་བཤད་པའི་སྐབས་དེ་རེད། བསྟན་པའི་རྣམ་གཞག་བཤད་པ་དེ་ལ་སྟོན་པའི་གསུང་ཚུལ་སོགས་བཤད་པ། ཐེག་པའི་རྣམ་གཞག་བསྟན་པ། དམ་ཆོས་ཀྱི་རྣམ་དབྱེ་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་གཉིས་པ། ཐེག་པའི་རྣམ་གཞག་བཤད་པའི་སྐབས་དེ་ཡིན་ས་རེད་བ། དེ་ལ་ཐུན་མིན་གྱི་ལུགས་བཤད་པ་དང་། ཐེག་ཆེན་ཐུན་མོང་བའི་ལུགས་བཤད་པ་དང་། རྡོ་རྗེ་ཐེག་པའི་ལུགས་བཤད་པ་རྣམ་པ་གསུམ་ཡོད་པ་ལས། རེད། ཐེག་པའི་རྣམ་གཞག་བཤད་པ་དེ་ལ། འོ་རེད། དེ་འདྲ་ཡོད་པ་ལས་རྡོ་རྗེ་ཐེག་པའི་ལུགས་བཤད་པའི་སྐབས་དེ་ཡིན་ས་རེད། དེ་ལ་རྒྱུད་སྡེ་སྤྱིའི་རྣམ་གཞག་དང་། རྣལ་འབྱོར་བླ་མེད་ཀྱི་རྣམ་དབྱེ་བཤད་པ་དེ་རྣམ་པ་གཉིས་ཡོད་པ་ལས། དང་པོ་རྒྱུད་སྡེ་སྤྱིའི་རྣམ་གཞག་བཤད་པའི་སྐབས་དེ་ཡིན་ས་རེད། དེ་ལ་རྒྱུད་སྡེ་སྤྱིའི་དབྱེ་བསྡུ་བཤད་པ། རྒྱུད་སྡེ་བཞིའི་གསུང་ཚུལ་བཤད་པ། རྒྱུད་སྡེ་བཞིའི་ཁྱད་པར་བཤད་པ། རྒྱུད་སྡེ་བཞིའི་ངེས་ཚིག་བཤད་པ། ད་དེ་ཡོད་པ་ལས། ད་ཁ་སང་གོང་དུ་རྒྱུད་སྡེ་སྤྱིའི་དབྱེ་བསྡུ་དེ་ཞུས་ཟིན་པ་འདྲ་ཅིག་ཡིན་ས་རེད། དེ་ནས་ད་དེ་ནི། ཁ་སང་ད་རབ་ཏུ་སྒྲོན་གསལ་གྱི་དེ་ནས་མར། བསྐྱེད་རྫོགས་གཉིས་ཀ་བསྟན་པ་ཕྱི་དང་བསྐྱེད་རིམ་འབའ་ཞིག་བསྟན་པ་ནང་གསུང་རྒྱུ་ཅིག་དང་འདྲ། ད་སྒྲོན་གསལ་གྱི་ལུང་ཅིག་དྲངས་འདུག་བ། ད་དེ་སྤྱིར་བཏང་ནས་ན་དེ་ནས་བསྐྱེད་རིམ་འབའ་ཞིག་བསྟན་བཞག་པ་དེ་ད་ཅིག་རྒྱུད་གཅིག་མཚན་གཞི་ལ་བཞག་དེ་ནས་དེ་ནས་རྒྱུད་དེ་གི་ནང་དཔེར་ན་གི་བདེ་མཆོག་ལྟ་བུ་མཛད་སོང་ན་འདྲ། ཡང་མིན་ན། ཡང་ན་དེ་ནས་དགྱེས་རྡོར་ལྟ་བུ་མཛད་སོང་ན་འདྲ། དེ་འདྲ་རྒྱུད་གཅིག་མཚན་གཞི་ལ་བཞག་དེ་ནས་ད་བསྐྱེད་རིམ་འབའ་ཞིག་བསྟན་པ་དང་། དེ་ནས་བསྐྱེད་རྫོགས་གཉིས་ཀ་བསྟན་པ་མཛད་སོང་ན་དེ་འདྲ་ཕལ་ཆེར་ཡོད་ཀྱི་མ་རེད། ད་ཡིན་ན་ཡང་དེ་ནས་རྒྱུད་གཅིག་གི་དེ་ནས་ནང་གི་ཆ་ཤས་ཀྱི་དབང་གིས་ཟེར་བ་ཡིན་ན་ཡང་ཅིག་བསྐྱེད་རིམ་འབའ་ཞིག་བསྟན་པ་དང་བསྐྱེད་རྫོགས་གཉིས་ཀ་བསྟན་པ་ཟེར་ཆ་ཤས་ཟེར་བ་ཡིན་ན་ད་དེ་འདྲ་ཡོད་རེད་བ། ད་གཞུང་དཔེར་ན་གི་གཞུང་གཅིག་གི་རྒྱུད་གཅིག་གི་རང་གི་དེ་ནས་ས་ཁོངས་དེ་གི་ནང་ལོགས་ལ་ཡང་ཅིག་བསྐྱེད་རིམ་རྐྱང་པ་བསྟན་བཞག་པ། ཡང་དེ་ནས་མར་འགྲོ་དུས་དེ་ནས་རྫོགས་རིམ་བསྟན་བཞག་པ་དེ་འདྲ་ཡོད་པ་རེད། དེ་འདྲའི་གི་ཆ་ཤས་ཟིན་ན་མ་གཏོགས་དེ་ནས་སྤྱིར་བཏང་གི་དེ་ནས་བླ་མེད་ཀྱི་རྒྱུད་ཅིག་གཞིར་བཞག་གི་དབང་དུ་ཟད། དེ་ནས་དེ་ལ་དེ་ནས་བསྐྱེད་རིམ་འབའ་ཞིག་བསྟན་པ་གི་རྒྱུད་ཅིག་ཏུ་རུག་ཟེར་ན་ད་སྤྱིར་བཏང་ནས་མེད་བསྡད་པ་འདྲ་ཅིག་ཡིན་གི་ཡོད་རེད། དེ་ནས་བླ་མེད་ཀྱི་རྒྱུད་དེ་མ་ཡིན་པ་གི་རྒྱུད་དེ་སོང་འདྲ་ཁ་ཅིག་ར། དེ་ནས་བསྐྱེད་རིམ་བསྟན་པ་དེ་ཡོད་གི་ཡོད་མ་རེད། ད་སྤྱིར་བཏང་ནས་དེ་ནས་ད་འོ་དེ་ཞིག་ལ་ཕལ་ཆེར་ཡོད་ཀྱི་འདྲ་ཅིག་ཡིན། དེ་ནས་འདི་རྒྱ་གར་གི་གྲུབ་ཆེན་ཁ་ཤས་ཀྱི་དེ་ནས་རྒྱུད་སྡེ་འོག་མ་ལ་ཅིག་བསྐྱེད་རིམ་ཡོད་རྒྱུ་བཟོ་དང་འདྲ་དེ་འདྲ་བསྟན་བཞག་པ་ཡོད་རེད། དེ་ཡིན་ན་ཡང་ད་སྤྱི་ཡོངས་ནས་དེ་ནས་ད་རྒྱུད་སྡེ་འོག་མ་དེ་ཚོ་ཐམས་ཅད་ལ་ལྷ་ཡི་རྣལ་འབྱོར་ཡོད་པ་ལས་བསྐྱེད་རིམ་ཡོད་མ་རེད། ད་དེ་ཡིན་དུས་དེ་ནས་བསྐྱེད་རིམ་དང་རྫོགས་རིམ་ཟེར་དེ་ནས་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་དེ་བླ་མེད་ཁོ་ན་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཡིན་དགོས་རེད། དེ་འདྲ་རེད་ཟེར། ད་དེ་ནས་དེ་ནས་རྒྱུད་སྡེ་བཞི་གསུང་ཚུལ་ཟེར་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་རྒྱུད་དེ་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་ཟེར་དེ་ནས་ད་རྒྱུད་སྡེ་བཞི་བཤད་ཡོད་རེད་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུད་སྡེ་བཞི་བཤད་རྒྱུ་དེ། དེ་ནས་གསུང་སྟངས་དེ་རྒྱུད་སྡེ་བཞི་དེ་འདྲ་ཟེར་དེ་ནས་བཤད་རྒྱུ་དེ་དེ་ནས་དཔེར་ན་གི་གདུལ་བྱ་གི་སྒོ་ནས། དེ་ནས་ཆེད་དུ་བྱ་བའི་གདུལ་བྱ་ལ་ལྟོས་དེ་ནི་ད་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་གི་ཆོས་གསུངས་ན་འདྲ། དེ་ནང་བཞིན་ཅན་གྱི་དེ་ནས་སྔགས་ཀྱི་རྒྱུད་གསུངས་ན་འདྲ། དེ་ག་རེ་གསུངས་པ་ཡིན་ན་ཡང་གཙོ་བོ་གདུལ་བྱའི་དོན་དུ་གསུང་གི་ཡོད་རེད་བ་ད། གདུལ་བྱའི་དོན་དུ་གསུང་གི་ཡོད་དུས་གདུལ་བྱ་སོ་སོ་གི་དུ་རུག་ཟེར་དེ་ནི་ད། གདུལ་བྱ་དེ་ལ་རིགས་མི་འདྲ་བ་ཡོད་དུས་གདུལ་བྱ་རིགས་མི་འདྲ་བ་དེ་ཚོ་སོ་སོ་ལ་དུ་རུག་ཟེར་དེ་ནི་ད། ལྟོས་དེ་ནི་མ་རྒྱུད་ཡིན་ན་འདྲ་མདོ་ཡིན་ན་འདྲ་དེ་འདྲའི་གསུང་གི་ཡོད་དུས། དེ་ནས་ཆེད་དུ་བྱ་བ་གདུལ་བྱ་ལ་ལྟོས་པའི་གི་དེ་ནས་ཡང་གི་རྒྱུད་ཡིན་ན་འདྲ་མདོ་ཡིན་ན་འདྲ་དེ་སོགས་ཀྱི་ནང་དོན་ཡང་ནི་དུ་རུག་ཟེར་དེ་ནི་ད་ཁོ་གི་དེ་ནི་ཁམས་དྭངས་པོ་བག་ལ་ཉལ་དེ་དང་མཚུངས་པ་ཅིག་དུ་རུག་ཟེར་ནི་མ་དེ་གི་སྒོ་ནས་དོན་དུ་འགྱུར་བ་ཞིག་བསྟན་དགོས་ཡོད་རེད་བ་ད། འོ་དེ་འདྲས་ཟེར་ནས་གསུངས་པ་རེད་ཟེར། ད་ང་ཚོ་དཔེར་ཆ་མཚོན་པ་ཡིན་ན་དེ་ནི་བྱེ་བྲག་སྨྲ་བ་གི་དེ་ནི་ཆེད་དུ་བྱ་བ་བྱེ་བྲག་སྨྲ་བ་གི་ད་མདོ་མཛད་ན་ཆོག་གི་འདུག་ཡང་ན་ཐེག་དམན་གཉིས་ཀྱི་མདོ་མཛད་ན་ཆོག་གི་འདུག་ཐེག་དམན་གྱི་སྡེ་སྣོད་དེ་གི་ཆེད་དུ་བྱ་བ་གདུལ་བྱ་གཅིག་ལ་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་ནམ་ཡང་དེ་ནི་ཐེག་པ་ཆེན་པོ་གི་ཆོས་བསྟན་པ་ཅིག་སྲིད་གི་མ་རེད་བ། དེ་མི་སྲིད་ཀྱི་རྒྱུ་མཚན་ག་རེ་ཟེར་དུས་ད་ཐེག་དམན་གྱི་ཆེད་དུ་བྱ་བ་གདུལ་བྱ་དེ་ལ་ཐེག་ཆེན་གྱི་ཆོས་བསྟན་བཞག་པ་ཡིན་ན་དེ་སྣོད་འཕྲོ་བརླག་འགྱུར་འགྲོ་གི་རེད་བ། ད་ཁོ་རང་དེ་གི་དོན་དུ་མི་འགྱུར། དེ་ནི་དེ་འདྲ་ཡོང་གི་ཡོད་རེད། ལྷག་པར་དུ་དེ་ནི་ངེད་ཀྱི་དཔེར་ན་ཆོས་ཀྱི་བདག་མེད་མཛད་སོང་ན་འདྲ་དེ་སོང་འདྲ་མི་འདྲ་མང་པོ་བསྟན་ནས་དགོས་ཡོད་ན་ཁོ་དེ་ནི་ད་དེ་ཆད་ལྟ་ལ་ལྷུང་རྒྱུ་གི་ཉེན་ཁ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད་བ་ད། འོ་དེ་འདྲ་ཡིན་དུས་དེ་ལ་དེ་ནི་དང་པོ་ཉིད་ནས་དེ་ནི་ཉན་ཐོས་ཀྱི་ཆེད་དུ་བྱ་བ་གདུལ་བྱ་གཅིག་ལ་ཐེག་ཆེན་བསྟན་གི་མ་རེད། དེ་ནང་བཞིན་ཟེར་དེ་ནི། ད་རྒྱུད་གསུང་གི་གནས་སྐབས་སུ་ཡང་ན་དེ་ནི་རྒྱུད་ཀྱི་ཆེད་དུ་བྱ་བ་གདུལ་བྱ་དེ་གི་ཁྱད་པར་གྱི་སྒོ་ནས་ཡང་ཅིག་རྒྱུད་དེ་ལ་ཡང་རྣམ་པ་བཞི་ཟེར་ནས་བསྟན་པ་རེད་ཟེར། ད་ཁ་སང་གོང་དུ་ནི་རྒྱུད་ཀྱི་དབྱེ་བ་བཤད་དུས་དྲུག་བདུན་ཟེར་ནས་བཤད་ཀྱི་འདུག་སྟེ། གང་ལྟར་དེ་ཚོ་དེ་ཁོ་རྒྱུད་སྡེ་བཞི་འདི་གི་ཁོངས་སུ་མ་འདུས་པ་གི་དེ་ནི་རྒྱུད་ཅིག་ཡོད་གི་ཡོད་མ་རེད། ད་གོང་ནས་བཤད་ཀྱི་དེ་ཚོ་ནང་ན། དེ་ནི་མར་བསྡུས་དེ་ནི་ཕྱི་ནང་གཉིས་ཟེར་ནས་བཤད་ཀྱི་འདུག་སྟེ། དེ་ཡང་རྒྱུད་སྡེ་བཞི་དེ་ནང་གི་དེ་ནི་རྒྱུད་སྡེ་འོག་མ་གསུམ་ལ་ཕྱི་རྒྱུད་དང་། རྒྱུད་སྡེ་གོང་མ་ལ་ནང་རྒྱུད་ཟེར་ནས་བཤད་བཞག་པ་རེད་མ་གཏོགས་དེ་ཡང་རྒྱུད་སྡེ་བཞི་གི་ནང་ན་མ་འདུས་པ་དང་དེ་ནི་དེ་འབྱུང་གི་ཡོད་མ་རེད། དེའི་ཕྱིར་ན་རྒྱུད་སྡེ་བཞི་ཟེར་གྱི་དེ་ཏག་ཏག་ཏུ་རོགས་ཟེར་ན། ཁོ་རྒྱུད་ཀྱི་གྲངས་ངེས་ཀྱི་དབྱེ་བསྡུ་འདྲ་ཟེར་ན་དེ་དེ་གི་སྟེང་ན་འགྲིག་བསྡད་པ་དེ་འདྲ་ཡིན་གྱི་ཡོད་རེད། དེ་ཡིན་དུས་དེ་ལ་དེ་ནི་འདི་ན་རྒྱུད་སྡེ་བཞི་ཟེར། ད་དེ་གི་རྒྱུད་སྡེ་བཞི་དེ་ཡང་ཅིག་རེ་རེ་བཞིན་དུ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་སྡེ་བཞི་ཟེར་བཤད་ཡོང་དུས་དེ་ལ་ད་བཤད་སྟངས་དེ་ག་རེ་རེད་ཟེར་ན་མར་བཤད་ཡོང་དུས་དེ་ལ། ད་དེ་བཤད་ལུགས་དེ་ལ་འདི་ན་གསུངས་པ་ནང་བཞིན་ཅན་གྱི་ད་གདུལ་བྱ་རྡོ་རྗེ་ཐེག་པ་གི་གདུལ་བྱ་བློ་ཡི་སྒོ་ནས་གསུངས་འདུག་བ། ད་འདི་དེ་འདྲ་ཡིན་དགོས་ཡོད་རེད། ད་སྟོན་པ་གི་སྤྱིར་བཏང་གི་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སྤྱི་གི་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་སྟངས་འདི་དེ་འདྲ་རེད་བ། དེ་ཡིན་དུས་ད་འདིའི་སྐབས་སུ་ཡང་ན་རྡོ་རྗེ་ཐེག་པའི་གདུལ་བྱ་བློ་ཡི་སྒོ་ནས་རྒྱུད་སྡེ་བཞི་གསུངས་ཚུལ་ནི་གསུངས་ནས་ད་དེ་འདྲ་བཤད་གི་ཡོད་རེད། ད་ཁ་སང་གོང་དེ་ལ་སྤྱིར་བཏང་ནས་དམིགས་བསལ་ཁྱེད་ཚོ་གོ་རོགས་གི་ཅིག་དོ་སྣང་དགོས་པ་ཅིག་དེ་ག་རེ་ཟེར་ན། ད་ར་དེ་རྡོར་ཕྲེང་གི་ལུང་ཅིག་འདུག་བ། རྡོར་ཕྲེང་གི་ལུང་དེ་སོགས་ཐམས་ཅད་ཀྱི་ནང་ནས་བཤད་ཡོང་དུས་དེ་ལ་ཁ་ཤས་ཀྱི་དེ་ནས་ཕྱི་ནང་གི་རྒྱུད་ཕྱི་ནང་གི་དབྱེ་བ་ཟེར་གྱི་དེ་རྙིང་མ་ཁོ་ན་གི་བཤད་སྟངས་རེད་མ་གཏོགས་དེ་ནས་གསར་རྒྱུད་ལ་རྒྱུད་ཕྱི་ནང་གི་དབྱེ་བ་མེད་ཟེར་ནས་དེ་འདྲ་བཤད་མི་གི་ལུགས་སྲོལ་ཡོད་རེད་གསུངས། དེ་འདྲ་ད་སྔོན་མ་མཁས་པ་ཁ་ཤས་ཀྱིས་དེ་འདྲ་གསུངས་འདུག་གསུང་གི་འདུག་དེ་ཡིན་ན་ཡང་དེ་འགྲིག་གི་མ་རེད་ཟེར་དེ་ནི་ད་འདི་ཚོ་ལུང་འདྲེན་གི་ཡོད་རེད། ད་ལྟ་རྒྱུད་ཕྱི་ནང་གི་ཕྱི་རྒྱུད་དང་ནང་རྒྱུད་ཀྱི་དབྱེ་བ་དེ་གསར་རྒྱུད་ཀྱི་སྐབས་སུ་ཡང་ན་དེ་ཟེར་བ་དེ་ཡོད་རེད་ཟེར་ནས་ད་འདི་གི་ལུང་དེ་འདྲེན་གི་འདུག་དེ་ད་ཡང་དམིགས་བསལ་ཅིག་རེད། དེ་མ་གཏོགས་སྤྱིར་བཏང་གི་ཕྱི་རྒྱུད་དང་ནང་རྒྱུད་ཀྱི་དབྱེ་བ་དོ་རོགས་ཚོ་ནས་བཤད་འདུག་ཅི་དེ་ད་རྙིང་རྒྱུད་ཀྱི་དེ་ནི་སྤྱི་ཡོངས་ཀྱི་བཤད་སྟངས་འདྲ་ཅིག་རེད་བ། ད་ཕྱི་རྒྱུད་སྡེ་གསུམ་ནང་རྒྱུད་སྡེ་གསུམ་ཟེར་ནས་དེ་འདྲ་ཟེར་ནས་བཤད་འདུག་ཡོད་རེད། དེ་ཡང་དེའི་སྐབས་སུ་ད་དམིགས་བསལ་དོ་སྣང་དགོས་པ་ཅིག་རེད། ད་འདི་ནི་རྡོ་རྗེ་ཐེག་པའི་གདུལ་བྱ་བློ་ཡི་སྒོ་ནས་རྒྱུད་སྡེ་བཞི་གསུངས་ཚུལ་ནི། ད་རྡོ་རྗེ་ཐེག་པ་གི་ཆེད་དུ་བྱ་བའི་གདུལ་བྱ་དེ་གི་ཁོ་རང་གི་དེ་ནི་བློ་གི་གདུལ་བྱ་གི་བློ་ངོ་ལ་ལྟོས་དེ་ནི་རྒྱུད་སྡེ་བཞི་གསུངས་པ་རེད། ག་རེ་ཟེར་གསུངས་པ་རེད་ཟེར་དུས། བློ་དམན་པ་ལ་བྱ་རྒྱུད། འབྲིང་ལ་སྤྱོད་རྒྱུད། མཆོག་ལ་རྣལ་འབྱོར་རྒྱུད། ཆེས་མཆོག་ཏུ་གྱུར་པ་ལ་རྣལ་འབྱོར་བླ་ན་མེད་པའི་རྒྱུད་གསུངས་ཏེ། ད་གཟོད་དེ་ནས་གི་མདོ་གི་དེ་ནས་ཆེད་དུ་བྱ་བའི་གདུལ་བྱ་སོ་སོ་ལ་ལྟོས་དེ་ནས་དེ་ནས་མདོ་གི་ཆོས་སྐོར་གསུངས་པ་དེ་དང་གཅིག་པ་རེད། ཁོ་འགྲོ་ལུགས་ཁོ་སྤྱི་ཡོངས་ཀྱི་འགྲོ་སྟངས་དང་གཅིག་པ་རེད་དེ་ཡོད་རེད། དེ་ཡིན་དུས་གདུལ་བྱ་བློ་གྲོས་དམན་པའི་གང་ཟག་དེ་ཚོ་ཐམས་ཅད་ལ་བྱ་རྒྱུད་གསུངས་པ་དང་། བློ་གྲོས་འབྲིང་དུ་གྱུར་པའི་གང་ཟག་དེ་ཚོ་ཐམས་ཅད་ལ་སྤྱོད་རྒྱུད་གསུངས་པ། བློ་གྲོས་མཆོག་ཏུ་གྱུར་པའི་གང་ཟག་དེ་ཚོ་ཐམས་ཅད་ལ་རྣལ་འབྱོར་རྒྱུད་གསུངས་པ་དང་། བློ་གྲོས་ཆེས་མཆོག་ཏུ་གྱུར་པའི་གང་ཟག་དེ་ཚོ་ཐམས་ཅད་ལ་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་གསུངས་པ་རེད། ད་དེ་ཁུངས་འདྲེན་ནི་རེད། གུར་ལས། འདི་གུར་གསུངས་ནོ་གི་དེ་རྒྱུད་རྡོ་རྗེ་གུར་ཟེར་ནོ་གི་དེ་རེད། ད་མཁའ་འགྲོ་མ་རྡོ་རྗེ་གུར་གྱི་རྒྱུད་ཟེར། ད་འདི་གི་རྒྱུད་འདི། འདི་གི་ངེད་ཀྱི་དགྱེས་རྡོར་གྱི་བཤད་རྒྱུད་རེད། དགྱེས་རྡོར་ངེད་ཀྱི་བརྟག་གཉིས་ཡོད་པ་ད་ལྟ་རྩ་རྒྱུད་བརྟག་པ་གཉིས་པ་དེ་གི་བཤད་རྒྱུད་རེད། འདི་ད་ལྟ་ངེད་ཀྱི་བཀའ་འགྱུར་གྱི་ནང་ན་ཡང་བཞུགས་ཏེ་ཡོད་རེད། ད་འཕགས་པ་མཁའ་འགྲོ་མ་རྡོ་རྗེ་གུར་ཞེས་བྱ་བའི་རྒྱུད་ཟེར་རྒྱུ་ཅིག་ཡོད་རེད། དེ་རེད། ད་དེ་གི་ནང་ན་ག་རེ་གསུངས་འདུག་ཟེར་དུས་སྨན་པ་རྣམས་ལ་ཟབ་པའི་རྒྱུད་ཟག་མེད་རྣལ་འབྱོར། སྨན་པ་རྣམས་ལ་ཟབ་པའི་རྒྱུད་ཟེར་དུས་ད། གདུལ་བྱ་བློ་གྲོས་དམན་པ་གི་གང་ཟག་དེ་ཚོ་ཐམས་ཅད་ལ་ཟབ་རྒྱུད་བསྟན་པ་རེད། ཟག་མེད་རྣལ་འབྱོར་ཟེར་དུས་ད། སའི་གི་ཟག་པ་ད་ཟབ་པའི་རྒྱུད་ཟེར་གྱི་དེ་སྤྱིར་བཏང་ད་འོག་ནས་ངེད་ཚོས་བཤད་འདོད་བཤད་ཡོང་ཡོད་རེད་དེ། དེ་ནི་སའི་ཟག་པ། གཙང་སྦྲ་དང་ཀུན་སྤྱོད་ལ་སོགས་པ་གཙོ་བོར་བྱས་པའི་གི་རྒྱུད་དེ་ལ་ཟབ་རྒྱུད་ཟེར་གྱི་ཡོད་རེད་བ། དེ་ལྟ་བུ་གི་ཟབ་པ་དེ་རྐྱང་བ་གཙོ་བོ་མ་ཟད་པ་སའི་གི་ཟག་པ་དང་ནང་གི་རྣལ་འབྱོར་གཉིས་ཀ་ཆ་མཉམ་དུ་སྤྱོད་པ་གི་རྒྱུད་ཟག་མེད་ཟེར་ན་དེ་ཟེར་རེད་ད། དེ་ནི་རྣལ་འབྱོར་དེ་ཟག་མེད་རྣལ་འབྱོར་ཟེར་ན་སྤྱོད་པའི་རྒྱུད་རེད་ད། ཟག་པ་རྐྱང་བ་གཙོ་བོ་བྱས་པ་མ་ཡིན་པ་གི་རྣལ་འབྱོར་ཟེར་ན་ཆོག་གི་འདུག་དེ་གི་རྒྱུད་དེ་ག་རེ་ཟེར་ཏེ་དེ་ནི་སྤྱོད་རྒྱུད། དེ་ག་རེ་ལ་བསྟན་པ་རེད་ཟེར་དུས་གདུལ་བྱ་གང་ལ་བསྟན་པ་རེད་ཟེར་དུས་དེ་དག་ལ་ཟེར་རེད། དེ་གི་རྟགས་དེ་ལ་ཟེར་རེད། ད་ཟབ་རྒྱུད་ཀྱི་གདུལ་བྱ་དེ་གི་རྟགས་དུ་གྱུར་པ་དབང་པོ་དེ་གི་དབང་པོ་མཆོག་ཏུ་གྱུར་པ་ཟེར་ན་ཆོག་གི་འདུག་ད་དེ་གོང་དུ་ནི་དབང་པོ་འབྲིང་གསུངས་འདུག་བ། གང་ལྟར་དེ་ནི་ཟབ་རྒྱུད་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ་གི་མཆོག་ཏུ་གྱུར་པའི་གང་ཟག་དེ་ལས་ད་དེའི་རྟགས་ལ་ཡོད་པ་གི་གང་ཟག་དབང་པོ་དེ་ལས་མཆོག་ཏུ་གྱུར་པའི་གང་ཟག་དེ་ལ་བསྟན་པ་རེད། སེམས་ཅན་མཆོག་ལ་རྣལ་འབྱོར་མཆོག་ཟེར། སེམས་ཅན་མཆོག་ཟེར་གྱི་དེ། ད་ད་ལྟ་གི་དེ་ནས་ཟབ་རྒྱུད་དང་སྤྱོད་རྒྱུད་གཉིས་ཀྱི་གདུལ་བྱ་དེ་གཉིས་ལས་མཆོག་ཏུ་གྱུར་པ་གི་སེམས་ཅན་དེ་ལ་གོ་ལེ་རེད། སེམས་ཅན་མཆོག་ཟེར་ན། དེ་ལ་རྣལ་འབྱོར་མཆོག་ཟེར་ན་རྣལ་འབྱོར་མཆོག་དེ་ད་རྣལ་འབྱོར་གྱི་རྒྱུད་རེད། ད་རྣལ་འབྱོར་གྱི་རྒྱུད་དེ་བསྟན་པ་རེད། རྣལ་འབྱོར་བླ་མེད་དེ་དག་ལའོ་ཟེར། རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་ཆེད་དུ་བྱ་བའི་གདུལ་བྱ་གང་ལ་བསྟན་པ་རེད་ཟེར་དུས་དེ་ལ་ད་དེ་འདྲ་གི་ཆེད་དུ་བྱ་བའི་གདུལ་བྱ་གསུམ་པོ་དེ་ལས་མཆོག་ཏུ་གྱུར་པ་གི་བློ་གྲོས་མཆོག་ཏུ་གྱུར་པ་གང་ཟག་དེ་ལ་རྣལ་འབྱོར་བླ་མེད་བསྟན་པ་ཡིན་ཟེར་དེ་ན། ད་འདི་གི་ག་རེ་གསུང་གི་ཡོད་རེད་ཟེར་ན། ད་བློ་གྲོས་མཆོག་དམན་བར་མ་བཞི་ཟེར་ན་དེ་འདྲ་ཟེར་ཡོད་རེད་ཟེར། དེ་འདྲ་སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་པ་གང་ཞིག་ལ། སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་པ་གང་ཞིག་ལ་བློ་གྲོས་མཆོག་དམན་རྣམ་པ་བཞི་ཡོད་པ་དེ་ལ་ལྟོས་ཏེ་ནི་དེ་ནི་རྒྱུད་དེ་ལ་རྣམ་པ་བཞི་དེ་འདྲ་ཟེར་ནས་གསུངས་པ་རེད། དེ་ད་ལྟ་ར་དེ་མཁའ་འགྲོ་མ་རྡོ་རྗེ་གུར་གྱི་ལུང་དྲངས་ནས་ནི་སྒྲུབ་པ་རེད། སྦྱང་བྱ་འདོད་ཆགས་བཞི་ཡི་སྒོ་ནས་རྒྱུད་སྡེ་བཞི་གསུངས་ཚུལ་ནི། གཞན་འཕྲུལ་དབང་བྱེད་པ་སོགས་བསྟོད་པས་ཚིམ་པའི་ཆགས་པའི་གཉེན་པོར་ཟབ་རྒྱུད། འཕྲུལ་དགའ་བ་སོགས་དགོད་པས་ཚིམ་པའི་གཉེན་པོར་སྤྱོད་རྒྱུད། དགའ་ལྡན་པ་སོགས་ལག་བཅངས་ཀྱིས་ཚིམ་པའི་གཉེན་པོར་རྣལ་འབྱོར་རྒྱུད། 33པ་མན་ཆད་སོགས་དབང་པོ་མཉེས་སྤྲོ་གིས་ཚིམ་པའི་གཉེན་པོ་རྣལ་འབྱོར་བླ་མེད་ཀྱི་རྒྱུད་གསུངས་ཏེ། དེ་རེད། ད་འདི་གསུངས་དུས་ག་རེ་གསུངས་རེད་ཟེར་ན། ད་དཔེར་ན་དེ་ནས་ད་ཆགས་པ་ལམ་དུ་བྱེད་པ་ལ་དེ་ནས་ག་རེ་ཡོང་གི་ཡོད་རེད་ཟེར་ན། དེ་ནས་ཆགས་པ་དེ་ལ་སྤྱིར་བཏང་ནས་དེ་ནས་ངེད་ཀྱི་འདི་མཛོད་དེ་སོགས་ཀྱི་ནང་ན་བཤད་གི་ཡོད་རེད། ལྟ་དགོད་ལག་བཅངས་གཉིས་གཉིས་འཁྱུད་ཟེར་ནས་བཤད་གི་ཡོད་རེད་བ། ད་ལྟ་དགོད་ལག་བཅངས་གཉིས་གཉིས་འཁྱུད་སོགས་བཤད་དུས་དེ་ལ་ད་འདི་གི་འདི་ནས་གསུངས་པ་ནང་བཞིན་ཅན་གྱི་དེ་ནས་འདོད་ཁམས་འདྲ་ཁ་ཅིག་ར། འདོད་ཁམས་དེ་ལ་དེ་ནས་འདོད་ཡོད་རེད་བ་ད། དཔེར་ན་རྒྱལ་ཆེན་རིགས་བཞི་33ཟེར། དེ་ནས་འཐབ་བྲལ་དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད་ཟེར་ནས་ཡོད་རེད་བ། ད་དེ་འདོད་ཁམས་ཀྱི་འདོད་ཆགས། འདོད་ཁམས་ཀྱི་དེ་ནས་ལྷ་གནས་དེ་སོགས་ཀྱི་དེ་ནས་གང་ཟག་དེ་སོགས་ལ་ཆགས་པ་ཕྲ་རགས་ཡོད་རེད་ཟེར་ནས་བཤད་གི་ཡོད་རེད། ད་ཕོ་མོ་ཕན་ཚུན་གྱི་བར་གྱི་ཆགས་པ་དེ་ལ་ཕྲ་རགས་ཡོད་རེད་ཟེར། ནམ་རྒྱུན་དེ་ད་ང་ཚོ་མངོན་པ་དེ་སོགས་ཀྱི་ནང་ན་བཤད་ཡོད་རེད་བ། དེ་གི་ནང་ནས་དཔེར་ན་གཞན་འཕྲུལ་དབང་བྱེད་པ་གི། གཞན་འཕྲུལ་དབང་བྱེད་པ་གི་དེ་ནས་ལྷ་དེ་སོགས་ནང་ཁ་ཅིག་ར། དེ་ནས་ཕོ་མོ་ཕན་ཚུན་གྱི་བར་ལ་དེ་ནས་བལྟས་པ་ཙམ་གྱིས་དེ་ནས་ཆགས་པ་དེ་དེ་ནས་ཚིམ་པར་བྱེད་ཐུབ་ཀྱི་ཡོད་རེད་ཟེར། ད་ཕོ་མོ་ཕན་ཚུན་གྱི་དེ་ནས་བལྟས་པ་ཙམ་གྱིས་དེ་ནས་ཆགས་པ་དེ་དེ་ནས་ད་བྱ་བ་རྫོགས་འགྲོ་བ་ཟེར་དགོས་རེད་བ། ད་དེ་འདྲ་ཅིག་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནས་འཕྲུལ་དགའ་འདྲ་ཡིན་ན་དེ་ནས་ཕན་ཚུན་བལྟས་པ་ཙམ་གྱིས་ཚིམ་གྱི་མེད་པར་དགོད་པ་དང་འཛུམ་པ་གི་དེ་ནས་ད་ཆགས་པ་བྱ་བ་དེ་རྫོགས་ཀྱི་ཡོད་པ་ཟེར་གསུངས་ནི་རེད། དེ་ནང་བཞིན་ཅན་གྱི་དེ་ནས་དགའ་ལྡན་པ་ལ་སོགས་པ་ད་ལག་པ་བརྐྱང་བ་གི་སྒོ་ནས་དེ་ནས་ཆགས་པ་བྱ་བ་རྫོགས་ཀྱི་ཡོད་པ་དང་། 33པ་མན་ཆད་ཀྱི་དེ་ནས་འདོད་ཁམས་ད་མི་དང་དུད་འགྲོ་དང་དམྱལ་བ་ལ་སོགས་པ་ད་དེ་འདྲ་ཡོད་རེད་བ། ད་དེ་གི་སེམས་ཕྱོགས་ཀྱི་དེ་ནས་འདོད་ཁམས་པ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་དབང་པོ་མཉེས་སྤྲོ་གི་སྒོ་ནས་དེ་ནས་ཚིམ་པར་བྱེད་པ་ད་འདོད་ད་ར་དེ་ཆགས་པ་བྱ་བ་དེ་རྫོགས་པར་བྱེད་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད་ཟེར། ད་དེ་ཆགས་པ་ཤས་ཆེ་ཆུང་གི་དབང་གིས་དེ་འདྲ་བཤད་ཀྱི་ཡོད་རེད་བ། དེ་འདྲ་རེད། དེ་ཡིན་དུས་དེ་གི་ཆགས་པ་རིགས་བཞི་དེ་ལ་ལྟོས་པའི་གི་དེ་ནས་དེ་གི་གཉེན་པོ་གི་རྒྱུད་བཞི་བསྟན་པ་རེད་གསུངས། དེ་གསུང་གི་ཡོད་རེད། ད་འདི་ལ་སྤྱིར་བཏང་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ད་འདི་གི་དེ་ནས་གང་ཟག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་དེ་ནས་སྔགས་ཀྱི་གདུལ་བྱ། གསང་སྔགས་ཀྱི་དེ་ནས་བླ་མེད་ཀྱི་གདུལ་བྱ་ཡིན་པ་གཞིར་བཞག་ཡིན་དགོས་རེད། ད་སྔགས་བླ་མེད་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་གཞིར་བཞག་བླ་མེད་ཟེར་གྱི་མ་རེད་ད། རྒྱུད་ཀྱི་དེ་ནས་སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་པ་གཞིར་བཞག་ཟེར། དེ་གཞིར་བཞག་གི་སྟེང་ནས་གང་ཟག་དེ་ལ་དེ་ནས་ཁོ་རང་ལ་ད་འདི་ཕན་ཚུན་དུ་ལྟ་བའི་ཆགས་པ་ཙམ་ལམ་དུ་བྱེད་ཐུབ་པ། ཕན་ཚུན་དུ་ ལྟ་བ་གི་དེ་ནི་སྒོ་ནས་མཚོན་པར་བྱེད་པའི་གི་ད་དེ་འདྲ་ཅིག་གང་ཟག་ད་དེ་ངེད་ཀྱི་དཔེར་ན་གང་ཟག་ཅིག་མི་ཡིན་པ་གཞིར་བཞག་གི་དབང་དུ་བྱས་པ་ཡིན་ན་ཡང་དེ་ནི་མི་དེ་ལ་ཡང་ཅིག་ཆགས་པ་ཤས་ཆེ་ཆུང་ཡོད་རེད་བ། ད་ཆགས་པ་ཤས་ཆེ་ཆུང་ཡོད་རེད། དེ་ནི་ཁ་ཤས་དེ་དེ་ནི་བལྟས་པ་ཙམ་གྱིས་དེ་ནི་ཚིམ་པར་བྱེད་པ་གི་དེ་འདྲ་གི་ཆགས་པ་ཤས་ཆུང་བ་ཅིག་དེ་འདྲ་ཡོད་རེད་ཟེར། དེ་ལྟ་བུ་གི་དེ་ནི་ཆགས་པ་ཤས་ཆུང་བ་ཅན་གྱི་གང་ཟག་དེ་ཚོ་ཐམས་ཅད་ལ་དེ་གི་རྒྱུད་ཀྱི་ཆགས་པ་དེ་གི་གཉེན་པོ་ལ་བྱ་རྒྱུད་བསྟེན་པ་རེད་ཟེར། འདི་ཁོ་རང་འགྲེལ་ཆེན་དེ་དེ་འདྲ་ཅིག་རེད་བ། དེ་ནང་བཞིན་ཅན་གྱི་ཡང་ཅིག་ཁོ་རང་དེ་ནི་དབང་པོ་གི་སྒོ་ནས་བསམ་བློ་བཏང་བ་ཡིན་ན་དེ་དབང་པོ་རྟུལ་པོ་རེད་དེ་ཡོད་རེད། ད་དབང་པོ་རྟུལ་པོ་ག་འདྲ་རེད་ཟེར་ན་སྔགས་ཀྱི་དེ་ནི་ཆེད་དུ་བྱ་བའི་གདུལ་བྱ་ཡིན་པ་གཞིར་བཞག་གི་སྟེང་ནས། ཁོ་རང་དེ་ནི་བལྟས་པ་ཙམ་གྱིས་དེ་ནི་ཚིམ་པའི་གི་ཆགས་པ་དེ་འདྲའི་ཆགས་པ་ཤས་ཆུང་ཆུང་ཅིག་ལམ་དུ་བྱེད་ཐུབ་ཀྱི་ཡོད་རེད་མ་གཏོགས། དེ་ནི་དབང་པོ་ཉིད་སྤྲོད་ཀྱི་དེ་ནི་ད་དབང་པོ་ཉིད་སྤྲོད་ལ་སོང་བ་གི་ཆགས་པ་ཟེར་ན་ཆོག་གི་འདུག་ད་དབང་པོ་ཉིད་སྤྲོད་ཀྱི་ཆགས་པ་རྫོགས་དགོས་ན་འགྲོ་ཆོག་གི་འདུག་ད་མདོར་ན་ཡང་ན་དེ་ནི་དབང་པོ་ཉིད་སྤྲོད་ཀྱི་སྒོ་ནས་ཆགས་པ་གི་བྱ་བ་རྫོགས་པར་བྱེད་པ་མ་གཏོགས་དེ་མ་ཡིན་པ་གི་དེ་ནི་ད་ཆགས་པའི་བྱ་བ་དེ་རྫོགས་མི་ཐུབ་པ། ཆགས་པ་གི་དེ་ནི་དེ་གི་ཚིམ་པར་བྱེད་མི་ནུས་པ་གི་ཆགས་པ་ཤུགས་ཆེ་པོ་ཡོད་རེད་བ། དེ་ལྟ་བུའི་ཆགས་པ་ལམ་དུ་བྱེད་མི་ནུས་པའི་གང་ཟག་དེ་འདྲའི་གི་དུ་རོགས་ཟེར་ན་དེ་ནི་ཡིན་དུས་དེ་ལ་དེ་ནི་ཁོ་རང་ད་ཡང་དབང་པོ་རྟུལ་པོ་རེད་འདུག་བ། དེ་འདྲའི་གི་སྒོ་ནས་བསམ་བློ་བཏང་དུས་དེ་ཟེར་དུས་ང་ཚོས་དེ་གི་སྟེང་ནས་ད་དཔེར་ན་རྒྱུད་ཁོ་རང་གི་སྟེང་ནས་བསམ་བློ་བཏང་བ་ཡིན་ན་དེ་ནི་བལྟས་པ་གི་ཆགས་པ་ཙམ་ཞིག་གི་གཉེན་པོ་དུ་རོགས་ཟེར་ན་ཟེར་གི་ཡོད་རེད་ཟེར། དེ་ནི་དེ་ནང་བཞིན་ཅན་གི་རྒོད་པ་གི་ཆགས་པ་ཙམ་ཞིག་དུ་རོགས་ཟེར་དེ་ནི་ད་གི་གཉེན་པོ་ཟེར་གི་ཡོད་རེད་ཟེར། དེ་འདྲ་ཟེར་དེ་ནི་ད་རྒྱུད་ཀྱི་གཉེན་པོ་ཁོ་རང་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ཆགས་པ་རིགས་བཞི་གི་གཉེན་པོ་ཟེར་ན་བཤད་གི་ཡོད་རེད། གང་ཟག་ཁོ་རང་སྒེར་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན་གང་ཟག་དེ་ནམ་རྒྱུན་འདི་གོ་བ་མ་བླངས་ན་ངེད་ཀྱི་ནམ་རྒྱུན་ག་རེ་ཡོང་གི་འདུག་ཟེར་ན། ད་བླ་མས་བསྟེན་ས་གི་གང་ཟག་དེ་ག་རེ་རེད་ཟེར་དུས་དེ་ལ་འདོད་ཆགས་ཤིན་ཏུ་ཤས་ཆེ་བའི་གང་ཟག་རེད། འདོད་ཆགས་ཤིན་ཏུ་ཤས་ཆེ་བའི་གང་ཟག་ཅི་ལ་རེད་ཟེར་ན་ཁོ་དབང་པོ་གཉིས་སྦྱོར་གྱི་དེ་ནི་ད་དབང་པོ་གཉིས་སྦྱོར་གྱི་དེ་ནི་ད་ཕོ་མོ་གི་དེ་ནི་འདོད་པའི་བྱ་བ་དེ་མ་ཟད་ཀྱི་བར་དུ་ཁོ་རང་གི་དེ་ནི་ཆགས་པ་དེ། དེ་ནི་རྫོགས་ཐུབ་ཀྱི་ཡོད་མ་རེད་ཟེར། ད་ཚིམ་ཐུབ་ཀྱི་ཡོད་མ་རེད་ཟེར། དེ་འདྲ་གི་ཆགས་པ་ཧ་ཅང་ཤས་ཆེན་པོ་ཅན་གྱི་གང་ཟག་དེ་ལ་སྔགས་བླ་མེད་བསྟེན་ནི་རེད་ཟེར། འདི་ནི་དེ་ཅིག་བཤད་འདུག་འདུག་བ། དེ་འདྲ་ཟེར་ན་དེ་ནི་ད་ཉོན་མོངས་ཤས་ཆེ་བ་གང་ཟག་རྒྱུད་མ་རུང་བ་རེད་བསྡད་པ་དེ་ཚོ་ལ་དེ་ནི་བླ་མེད་བསྟེན་དགོས་ཀྱི་ཡོད་པ་འདྲ་ཅིག་དེ་ནི་ཡང་ཉོན་མོངས་ཤས་ཆུང་ཆུང་གི་དཔེར་ན་བལྟས་པ་ཙམ་གྱིས་ཚིམ་པ་གི་དེ་ནི་དེ་འདྲ་གི་གང་ཟག་ཆགས་པ་ཤས་ཆུང་ཆུང་དེ་ལ་དེ་ནི་བྱ་རྒྱུད་བསྟེན་ནི་རེད་ཟེར་དུས་དེ་ལ་ཉོན་མོངས་ཤས་ཆུང་ཆུང་གི་དེ་ཚོ་དེ་ལ་དེ་ནི་བྱ་རྒྱུད་བསྟེན་དགོས་ཀྱི་ཡོད་པ་འདྲ་ཅིག་དེ་འདྲ་ཟེར་ན་དེ་གསུང་རྒྱུ་དེ་དེ་གོ་བ་དེ་འདྲ་མ་རེད། འདི་གོ་བ་དེ་ག་རེ་རེད་ཟེར་ན་དེ་ནི། དབང་པོ་གཉིས་སྤྲོད་ཀྱི་སྒོ་ནས་ཚིམ་པར་བྱེད་ནུས་པའི་གི་དེ་ནི་ཆགས་པ་ཧ་ཅང་ཤས་ཆེན་པོ། དེ་འདྲ་གི་ཆགས་པ་ཤས་ཆེན་པོ་ལམ་དུ་བྱེད་ནུས་པའི་གང་ཟག་ཅིག་ལ་སྔགས་བླ་མེད་བསྟེན་དགོས་ཀྱི་ཡོད་རེད་ད། དེ་གི་ཆགས་པ་དེ་ལམ་དུ་བྱེད་ནུས་པའི་གང་ཟག་ཡིན་པ་ལ་ངེས་པར་ཅན་དུ་ཁོ་རང་དབང་པོ་རྣོན་པོ་ཡིན་དགོས་ཀྱི་ཡོད་རེད། གོང་དུ་བལྟས་པས་ཚིམ་པ་ཙམ་གྱིས་དེ་འདྲའི་ཆགས་པ་ལམ་དུ་བྱེད་ནུས་པའི་གང་ཟག་དེ་ལས་ཀྱང་། དེ་ནི་དབང་པོ་གཉིས་སྤྲོད་ཀྱི་སྒོ་ནས་ཚིམ་པར་བྱེད་ནུས་པ་ཙམ་གྱིས་དེ་འདྲའི་ཆགས་པ་ཤས་ཆེན་པོ་དེ་ནི་ལམ་དུ་བྱེད་ནུས་པའི་གང་ཟག་དེ་གཉིས་ཀ་དེ་ནི་ཆགས་པ་ཤས་ཆེན་པོ་ལམ་དུ་བྱེད་ནུས་པའི་གང་ཟག་དེ་ངེས་པར་ཅན་དུ་དབང་པོ་རྣོ་དགོས་ཀྱི་རེད་བ། དེ་རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཉོན་མོངས་པ་ཤུགས་དྲག་པོ་ཐམས་ཅད་དེ་ནི་ལམ་དུ་བྱེད་དེ་ནི་དེ་ལམ་གྱི་སྒོ་ནས་ཟིལ་གྱིས་གནོན་ནུས་པའི་གང་ཟག་ཅིག་ཡིན་དགོས་ཀྱི་འདུག་བ། དེའི་རྒྱུ་མཚན་གྱིས་འདི་ནི་གང་ཟག་ཁོ་རང་གི་རྒྱུད་ཀྱི་ངོས་ནས་བསམ་བློ་བཏང་ན་དབང་པོ་རྣོ་རྟུལ་གྱི་སྒོ་ནས་བསམ་བློ་བཏང་ན་སྔགས་བླ་མེད་ཀྱི་དེ་ནི་ཆེད་དུ་བྱ་བའི་གདུལ་བྱ་དེ་ངེས་པར་ཅན་དུ་དབང་པོ་རྣོ་དགོས་ཀྱི་ཡོད་རེད། ད་དེ་རྒྱུད་མ་དེ་ལ་བརྟེན་བཞག་རྒྱུ་གི་རྒྱུད་ཀྱི་ངོས་ནས་བསམ་བློ་བཏང་ན། རྒྱུད་ཀྱི་ངོས་ནས་བསམ་བློ་བཏང་བ་ཡིན་ན། ད་དེ་གི་དེ་ནི་དབང་པོ་གཉིས་སྤྲོད་ཀྱིས་མཚོན་པའི་གི་ཆགས་པ་ལམ་དུ་བྱེད་ནུས་པའི་གང་ཟག་དེ་ལ་ག་རེ་བསྟེན་དགོས་ཡོད་རེད་ཟེར་ན། དབང་པོ་གཉིས་སྤྲོད་ཀྱི་དེ་ནི་ཆགས་པ་ལམ་དུ་བྱེད་པའི་གི་དེ་འདྲ་གི་ལམ་དུ་གཉེན་པོ་དེ་བསྟེན་དགོས་ཡོད་རེད་བ། ད་དེ་ལ་དེ་བསྟེན་དགོས་ཡོད་རེད། ད་ཕར་བལྟས་པ་ཙམ་གྱིས་ཚིམ་པའི་གི་ཆགས་པ་ལམ་དུ་བྱེད་ནུས་པའི་གང་ཟག་དེ་ལ་ག་རེ་བསྟེན་དགོས་ཡོད་རེད་ཟེར་ན། བལྟས་པ་ཙམ་གྱིས་ཚིམ་པའི་གི་ཆགས་པ་དེ་ལམ་དུ་བྱེད་པ་དེ་དེ་འདྲ་གི་དེ་ནི་གཉེན་པོ་ཅིག་བསྟེན་དགོས་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་འདི་མཚམས་མཚམས་ན་འདི་དེ་ནི་ཁྱེད་ཚོ་དགོས་རེད་ཅེས་གོ་བ་གསལ་པོ་དེ་འདྲ་ཟེར་ནས་མ་ཟེར་དུས་དེ་ལ་དེ་ནི་འོ་ད་ཆགས་པ་ག་ཚད་ཆེ་དེ་ནི་དེ་རེད་དེ་རྒྱུད་ཉོན་མོངས་པ་ག་ཚད་ཆེ་ན་དེ་ལ་དེ་ནི་སྔགས་བླ་མེད་ཀྱི་གདུལ་བྱ་རེད་འགྲོ་གི་ཡོད་པ་འདྲ་ཅིག་དེ་ནི་ཆགས་པ་དང་ཉོན་མོངས་དེ་ཚོ་ག་ཚད་ཤས་ཆུང་གི་ཡོད་ན་དེ་བྱ་རྒྱུད་སྤྱོད་རྒྱུད་དེ་ཚོ་གི་དེ་ནི་རྒྱུད་སྡེ་འོག་མ་དེ་ཚོ་གི་ཆེད་དུ་བྱ་བའི་གདུལ་བྱ་རེད་འགྲོ་གི་ཡོད་པ་འདྲ་ཅིག་དེ་འདྲ་གི་གོ་བ་ཅིག་དུ་རུ་ཟེར་ནས་གོ་བ་ད་གོ་བ་ཡག་པོ་མི་འགྲོ་བ་ཟེར་དགོས་རེད་བ། དེ་འདྲ་ཡོང་རྒྱུ་ཡོད་རེད། དེ་ཡིན་དུས་འདི་ན་ག་རེ་གསུངས་འདུག་ཟེར་ན། རྒྱང་བཟའ་འདོད་ཆགས་བཞིའི་སྒོ་ནས་རྒྱུད་སྡེ་བཞི་གསུངས་ཚུལ་ནི། གཞན་འཕྲུལ་དབང་བྱེད་པ་སོགས་བལྟས་པས་ཚིམ་པའི་ཆགས་པའི་གཉེན་པོར་བྱ་རྒྱུད། འཕྲུལ་དགའ་པ་སོགས་རྒོད་པས་ཚིམ་པའི་གཉེན་པོར་སྤྱོད་རྒྱུད། དགའ་ལྡན་པ་སོགས་ལག་བཅངས་ཀྱིས་ཚིམ་པའི་གཉེན་པོར་རྣལ་འབྱོར་རྒྱུད། 33་པ་མན་ཆད་སོགས་དབང་པོ་གཉིས་སྤྲོད་ཀྱིས་ཚིམ་པའི་གཉེན་པོར་རྣལ་འབྱོར་བླ་མེད་ཀྱི་རྒྱུད་གསུངས་གསུངས་འདུག་དེ་ལ་དེ་ནི་ད་དེ་གི་ཁོ་ཉོན་མོངས་ཆུང་ང་དེ་སོགས་ཐམས་ཅད་ཀྱི་གཉེན་པོ་ལ་དེ་ནི་རྒྱུད་སྡེ་འོག་མ་གསུངས། ཉོན་མོངས་རགས་པ་ཅན་གྱི་གང་ཟག་དེ་སོགས་ཀྱི་གཉེན་པོ་ལ་དེ་ནི་ད་དེ་གི་བླ་མེད་གསུངས་དེ་འདྲ་གསུངས་འདུག་བ། ད་འདི་དེ་ནི་སྐབས་དུ་གི་དེ་ནི་སྤྱིར་བཏང་གི་དེ་ནི་སྔགས་བླ་མེད་གསུང་བ་གི་སྣོད་ཙམ་ཞིག་ལ་བཤད་གི་ཡོད་མ་རེད་བ། འདིའི་སྐབས་སུ་དེ་ནི་རྒྱུད་སྡེ་བཞི་མ་གསུང་རྒྱུ་དེ་གསུང་ཚུལ་ག་རེ་ཟེར་གསུང་ནི་རེད་ཟེར་ནས་བཤད་ཡོང་དུས་དེ་ལ་ད་འདི་ཆེད་དུ་བྱ་བའི་གདུལ་བྱ་གི་སྟེང་ནས་བཤད་དགོས་ཡོད་རེད། ཆེད་དུ་བྱ་བའི་གདུལ་བྱ་གི་སྟེང་ནས་བཤད་དུས་དེ་འདྲ་ཟེར་ནས་བཤད་དགོས་ཡོད་རེད། དེ་ནང་བཞིན་ཅན་གྱི་འདིའི་སྐབས་སུ་དེ་ནི་གཞན་འཕྲུལ་དབང་བྱེད་དང་འཕྲུལ་དགའ་དང་དགའ་ལྡན་དང་33་ཟེར་ནས་ལྷ་ལ་སྦྱར་གི་འདུག་བ། ལྷ་ལ་སྦྱར་གྱི་འདི་ད་དཔེ་མཚོན་བཤད་གི་ཡོད་རེད། ད་འདི་སྤྱིར་བཏང་ནས་ངེད་ཀྱི་དེ། ཆགས་པ་དེ་དེ་ནི་འཇིག་རྟེན་གྱི་ཁམས་ཀྱི་ཆགས་གནས་འཇིག་གསུམ་གྱི་རྣམ་གཞག་དེ་ཚོ་བཤད་ཡོང་དུས་དེ་ལ་འཇིག་རྟེན་ཁམས་ཀྱི་ཆགས་པ་དེ་ལ་རིགས་བཞི་བཤད་དེ་ནི་དེ་ནི། ད་དེ་ནི་འདོད་ཁམས་ཀྱི་ཆགས་པ་ཟེར་དགོས་འདུག་འདོད་ཁམས་ཀྱི་ཆགས་པ་དེ་ལ་རིགས་བཞི་ཟེར་ནས་མར་བཤད་ཀྱི་ཡོད་རེད་བ། དེ་བཤད་ཡོང་དུས་དེ་ལ་ནམ་རྒྱུན་ངེད་ཀྱི་ཆགས་པ་རིགས་བཞི་བཤད་དུས་ཡིད་འཕྲོག་དབང་བཙན་དང་འཕྲུལ་དགའ་དང་དགའ་ལྡན་ཟེར་མར་རེ་བཞིན་དུ་33་ཟེར་དེ་ནི་རྟ་རྒོད་ལག་བཅངས་གཉིས་གཉིས་ཤོད་དུ་རུ་ཟེར་ནས་བཤད་ཀྱི་ཡོད་རེད། བཤད་ཀྱི་ཡོད་རེད་དེ། དེ་ལ་སྦྱར་ནས་འདི་གསུངས་བཞག་པ་རེད་མ་གཏོགས་འགྲོ་བ་མི་རྐྱང་རྐྱང་གི་སྟེང་ནས་བསམ་བློ་བཏང་བ་ཡིན་ན་འགྲོ་བ་མི་ལ་དེ་ནི་བལྟས་པ་ཙམ་གྱིས་ཚིམ་པ་དང་དགོས་པ་ཙམ་གྱིས་ཚིམ་པ་དང་། ལག་པ་བརྐྱང་བ་ཙམ་གྱིས་ཚིམ་པ་དང་དེ་ནི། དབང་པོ་གཉིས་སྤྲོད་ཀྱི་སྒོ་ནས་ཚིམ་པ་ལ་སོགས་པ་ཆགས་པ་ཤས་ཆེ་ཆུང་དེ་ཡང་ཅིག་དུ་རུ་ཟེར་དེ་ནི་མི་རྐྱང་བ་ལ་དུ་རུ་ཟེར་ནས་ཡོད་བསྡད་པ་རེད་དེ། དེའི་རྒྱུ་མཚན་གྱིས་འདི་ག་རེ་རེད་ཟེར་ན་སྤྱི་ཡོངས་ཀྱི་དེ་ནི་འདོད་ཁམས་ཀྱི་ཆགས་པ་དེ་རིགས་བཞི་ཟེར་ནས་བཤད་ཡོང་དུས་དེ་ལ་ད་དེ་གི་དེ་ནི་དཔེར་ན་དགའ་ལྡན་ཡིད་འཕྲོག་དབང་བཙན་འདྲ་ཁ་ཅིག་ར་བལྟས་པ་ཙམ་རྐྱང་བ་མ་གཏོགས་དེ་ལས་ལྷག་ས་ཅིག་དགོས་ཀྱི་ཡོད་མ་རེད། ད་དགའ་ལྡན་ཡིད་འཕྲོག་དབང་བཙན་གྱི་དེ་ནི་ལྷ་ཡོངས་རྫོགས་དེ་དེ་འདྲ་ཅིག་ཡིན་གྱི་ཡོད་རེད་བ། ད་དེ་གི་དཔེ་མཚོན་ཟེར་དེ་ནི་དེ་ལ་སོགས་པ་ཟེར་དེ་ད་མི་འདྲ་ཡིན་ན་དེ་ནི་བལྟས་པ་ཙམ་གྱིས་ཚིམ་པ་གི་དེ་ནི་ཆགས་པ་རྒྱུད་ལྡན་གྱི་གང་ཟག་ཅིག་དེ་འདྲ་ཡོད་ཡོད་རེད་ཟེར་ད། འོ་དེ་འདྲ་དེ་འདྲ་རེད་དུས་དེ་ལ་དུ་རོ་ཟེར་དེ་མར་གོ་བ་ལེན་དགོས་ཡོད་རེད། དེ་བྱེད་དུས་གོ་སོང་བ། ད་འདི་ཁོ་གང་ཟག་རང་རང་སོ་སོ་གི་སྒོ་ནས་ཆགས་པ་གི་དེ་ནི་ག་འདྲ་ཅིག་གི་དུ་རོ་ཟེར་ནས་ལམ་དུ་ཟད་ནུས་མི་ནུས་ཀྱི་སྒོ་ནས་དབང་པོ་རྣོ་རྟུལ་ཁྱད་པར་ཡོད་གི་ཡོད་རེད། དེ་ལ་ལྟོས་པའི་གི་རྒྱུད་དེ་སོགས་ལ་ད་མར་གཉེན་པོ་བསྟེན་དུས་ཆགས་པ་གཉེན་པོ་ཟེར་ནས་བསྟེན་དུས་དེ་ནི་ཆགས་པ་ག་རེ་ལམ་དུ་ཟད་ནུས་གི་ཡོད་ན་དེ་ལམ་དུ་ཟད་ནུས་པའི་གང་ཟག་དེ་ལ་ཡང་དེ་ནི་ཆགས་པ་དེ་ལམ་དུ་ཟད་བྱེད་ཀྱི་ལམ་ཅིག་དུ་རོ་ཟེར་ནས་བསྟེན་གི་ཡོད་རེད། དེའི་རྒྱུ་མཚན་གྱིས་ད་དེ་དངོས་སུ་དུ་རོ་ཟེར་ནས་ལམ་ལ་སྦྱར་བ་ཡིན་ན་དེ་ནི་ལྷ་དེ་སོགས་ཐམས་ཅད་ཀྱི་དེ་ནི། རི་མོ་འབྲི། དཔེར་ན་གཟའ་རྒྱུད་འདྲ་ཁ་ཅིག་ར་དེ་ནི་གཟའ་རྒྱུད་ཀྱི་ལྷ་དེ་སོགས་ཐམས་ཅད་ཀྱི་འབྲི་ཐབས་ཤེས་ཡོང་དུས་དེ་ལ་དེ་ནི་ལྷ་དེ་དེ་ནི་དཔེར་ན། ད་གཟའ་རྒྱུད་ཀྱི་ལྷ་འབྲི་ཡོང་དུས་དེ་ལ་དེ་ནི་ལྷ་མོ་དེ་སོགས་ཐམས་ཅད་ཀྱི་ངོ་ལ་བལྟས་པ་དེ་འདྲ་ཟེར་ནས་འབྲི་ཡག་འབྲི་དགོས་ཟེར་གསུངས་ན་འདྲ་འདྲ། དེ་ནང་བཞིན་ཅན་གྱི་སྤྱོད་རྒྱུད་ཀྱི་ལྷ་དེ་སོགས་འབྲི་ཐབས་ཁ་ཤས་ཀྱི་ནང་ལོགས་ལ་དེ་ནི་ཡུམ་དེ་སོགས་ཀྱི་དེ་ནི་ངོ་ལ་འཛུམ་ཟེར་བ་དེ་རོགས་ཟེར་ནས་ངོ་ལ་བལྟས་ནས་འཛུམ་བསྡད་པ་དེ་འདྲ་འབྲི་དགོས་ཟེར་གསུངས་ན་འདྲ། དེ་འདྲ་ཟེར་དེ་ནི་ཡང་ལྷ་དེ་སོགས་ཀྱི་དངོས་སུ་ཉམས་ལེན་ལ་དེ་འདྲ་ཡོད་རེད་ད། ད་ལྟ་ངའི་བླ་མེད་འདྲ་ཁ་ཅིག་ར་ད་བདེ་མཆོག་དང་ནི་དེ་ནི་ཀྱེ་རྡོར་ལ་སོགས་པ་དེ་ཚོ་ཚང་མ་དེ་དེ་ནི་ཡབ་ཡུམ་འཁྲིལ་སྦྱོར་ཟེར་བསྡད་པ་དེ་འདྲ་རྐྱང་རྐྱང་དུ་རོགས་ཟེར་ན་ཡོད་རེད་བ། ད་འོ་དུ་རོགས་ཟེར་དུས་ན་དེ་ནི་ཁོ་ལམ་དངོས་སུ་བསྟན་བཞག་ཅིག་དེ་ལ་ཕར་འགྲོ་ནས་དུ་རོགས་ཟེར་ན་བཤད་དུས་ཡང་དེ་གི་བྱེད་པ་དེ་ཆགས་པ་ལམ་ཟེར་གི་དེ་འདྲ་ཟེར་ན་བཤད་ཀྱི་ཡོད་རེད། འོ་དུ་རོགས་ཟེར་དུས་དེ་ལ་འདི་གི་དེ་ནི་ད་གཅིག་ནི་དེ་ནི་ག་ཟེར་དགོས་རེད། གདུལ་བྱ་རང་གི་ངོས་ནས་ཁྱད་པར་དབང་པོ་རྣོ་རྟུལ་གི་ཁྱད་པར། གཉིས་ནི་དེ་ནི་གདུལ་བྱ་དེ་ལ་ལྟོས་པའི་གི་ལམ་བསྟན་ལུགས། བསྟན་བཞག་རྒྱུ་གི་དེ་ནི་ལམ་དེ་སོགས་ཀྱི་སྟེང་གི་ཁྱད་པར་འོ་དེ་འདྲ་ཟེར་ནས་ཡོད་རེད། དེའི་རྒྱུ་མཚན་གྱིས་ད་ངའི་གཟའ་རྒྱུད་འདྲ་ཁ་ཅིག་ར་གཟའ་རྒྱུད་དེ་སོགས་ཐམས་ཅད་ལ་དེ་ནི་རྩ་བ་རང་ནས་འདི་གི་དེ་ནི་ཆགས་པ་ལམ་ཟེར་དེ་འདྲ་དེ་དུ་རོགས་ཟེར་ནས་ཡོད་གི་ཡོད་མ་རེད། སྤྱིར་བཏང་ནས་ལྷ་རི་མོ་འབྲི་རྒྱུ་དེ་སོགས་ཐམས་ཅད་འདྲ་ཁ་ཅིག་ར་དེ་འདྲ་གསུངས་ཡོད་མ་གཏོགས་ཆགས་པ་ལམ་ཟེར་ཟེར་རྒྱུ་ཡོད་མ་རེད། ཆགས་པ་ལམ་ཟེར་མེད་ཅིག་རྩ་བ་ག་རེ་ཡིན་གི་ཡོད་རེད་ཟེར་ན། ཆགས་པ་ལམ་ཟེར་དེ་ལ་ངེས་པར་ཅན་དུ་རང་ཉིད་ལྷར་བསྒོམས་ནས་དུ་རོགས་ཟེར་ཆགས་པ་ལམ་ཟེར་ཟེར་དགོས་རེད་མ་གཏོགས་རང་ལྷར་བསྒོམས་པ་མེད་ན་ཆགས་པ་ལམ་ཟེར་གྱི་རྩ་བ་རང་ནས་ཡོད་ད་མ་རེད། ད་དེའི་རྒྱུ་མཚན་གྱིས་དེ་ནི་གཟའ་རྒྱུད་ལ་དེ་ནི་ཡོད་གི་ཡོད་མ་རེད། ད་དེ་ཚོའི་སྐོར་དེ་ད་རུང་གི་ག་ལེ་ག་ལེ་ག་ལེ་མ་སོང་ན་དུ་རོགས་ཟེར་ན་ཞུས་ན་ཆོག་གི་འདུག་དེ་རེད་ཟེར། ད་དེ་གི་ཁུངས་དེ་ལ་ག་རེ་འདྲེན་གི་འདུག་ཟེར་ན་སམ་བུ་ཊ་ལས་ཟེར། སམ་བུ་ཊ་ཟེར་གྱི་དེ་ཡང་དག་པར་སྦྱོར་བའི་རྒྱུད་ཟེར་ནས་ནི་འདི་བདེ་མཆོག་གི་རྒྱུད་ཅིག་རེད། ད་ནམ་རྒྱུན་གི་ཁ་ཤས་ཀྱི་ནང་ན་དེ་ནི་ཁ་སྦྱོར་ལས་ཟེར་ནས་འདྲེན་ཡོང་གི་འདུག་ཁ་སྦྱོར་ལས་ཟེར་ནས་འདི་གི་ལུང་དེ་འདྲེན་འདུག་ཁ་ཤས་ཀྱི་ནང་ན་ཡང་དག་པར་སྦྱོར་བའི་རྒྱུད་ལས་ཟེར། ཁ་ཤས་ཀྱི་ནང་ན་སམ་བུ་ཊ་ལས་ཟེར་ནས་འདྲེན་ཡོང་གི་འདུག་ད་གང་ལྟར་གཅིག་པ་རེད། དེ་ཚོ་ཐམས་ཅད་དེ་འདི་གི་སམ་བུ་ཊ་ཟེར་གྱི་དེ་ཁོ་ལེགས་སྦྱར་གྱི་སྐད་ཀྱི་སྟེང་གི་ཁོ་རང་གི་དེ་ནི། འདི་མྱིང་རེད། མྱིང་ཡོང་གི་ཡོད་རེད། དེ་ནི་འདི་དེ་ཁ་སྦྱོར་ཟེར་ན་ཆོག་གི་འདུག་ཡང་དག་པར་སྦྱོར་བ་ཟེར་ན་ཆོག་གི་འདུག་དེ་ད་ལྟ་ངེད་ཀྱི་བོད་སྐད་ལ་ཚུར་བསྒྱུར་བཞག་པ་གི་རྒྱུད་མྱིང་ཡིན་གི་ཡོད་རེད། འདི་ད་ལྟ་ཁྱེད་མགོ་དེ་སྡེ་དགེ་བཀའ་འགྱུར་གི་ནང་ན་ཡོད་རེད། འདི་ཁ་སྦྱོར་གི་རྒྱུད་དེ། འདི་གི་འགྲེལ་བ་ཁ་སང་ངས་གོང་དུ་ཁྱེད་རྣམ་པ་ལ་ཅིག་ཞུས་ལེ་ཡིན། དེ་མན་ངག་སྙེ་མ་ཟེར་རྒྱུ་ཅིག་སློབ་དཔོན་ཨ་བྷ་ཡ་ཀ་ར་གི་དེ་འདྲ་ཡོད་རེད་ཟེར་ནས་བཤད་ལེ་ཡིན། དེ་འདི་ཁ་སྦྱོར་གི་རྒྱུད་དེ་གི་འགྲེལ་བ་རེད། ཨ་ཡ། ད་དེ་གི་ནང་ན་ཟེར་རེད། འདི་ད་ལྟ་སྡེ་དགེ་བཀའ་འགྱུར་གི་ནང་ན་ད་ལྟ་ཡོད་རྒྱུ་གི་འདི་གི་ལུང་དེ་དང་འདི་གཉིས་ཀ་ཚིག་ཏོག་ཙམ་མི་འདྲ་རོ། མི་འདྲ་རོ། དེ་ད་དེ་གང་ལྟར་ཡིན་ན་མིན་ན་ཟེར་དུས་དེ་ལ་དོན་དག་དེ་ཕལ་ཆེར་གཅིག་པ་འདྲ་ཆགས་འདུག་དེ་ནི་འགྲིག་གི་འདུག་རེད་བ། དེ་རེད། རྒོད་དང་རྟ་དང་ལག་བཅངས་དང་། གཉིས་གཉིས་འཁྱུད་དང་རྣམ་པ་བཞི། སྲིན་པོའི་ཚུལ་གྱི་རྒྱུད་ཀྱི་གནས། ད་འདི་གི་དོན་དག་དེ་ག་རེ་རེད་ཟེར་དུས་དེ་ལ་ད། སློབ་དཔོན་དཔའ་བོ་རྡོ་རྗེ། རྒྱ་གར་གི་དེ་ནས་སློབ་དཔོན་དཔའ་བོ་རྡོ་རྗེ་ཟེར་གྱི་ཅིག་འདུག་ད་འདི་གི་མཛད་བཞག་པ་གི་ཁ་སྦྱོར་གི་འགྲེལ་བ་ཅིག་འདུག་ཁ་སྦྱོར་གི་འགྲེལ་བ་དེ་གི་ནང་ན་ག་རེ་གསུངས་འདུག་གསུངས་དུས་དེ་ལ་ད། རྒོད་པོའི་སྒྲ་ཡི་སྟེང་དུ་བདེ་བ་རྟོག་མེད་སྐྱེ་བའམ། གཟུགས་ལ་ལྟ་བ་དང་རེག་བྱ་ལག་བཅངས་དང་གཉིས་གཉིས་འཁྱུད་པ་དང་རེག་བྱ་ལས་བདེ་བ་རྟོག་མེད་སྐྱེ་བ་ཡིན་ནོ་ཟེར། སྲིན་པོའི་ཚུལ་གྱིས་ཞེས་བྱ་བ་ནི་ཟག་པ་མེད་པའི་བདེ་བ་སྟོན་པའི་ཚུལ་ཏེ། སྲིན་བུ་ཤིང་ལས་སྐྱེས་ཤིང་ཤིང་ཉིད་ཟ་བ་བཞིན་དུ་བདེ་བ་ལས་སྐྱེས་པའི་ཏིང་ངེ་འཛིན་སྟོང་པ་ཉིད་དུ་བསྒོམ་པར་བྱའོ། བདེ་བ་བཞིར་གནས་ཤིང་ཡིད་འཕྲོག་དབང་བཙན་སོགས་ལྷ་བཞིའི་བདེ་བ་ལ་གོམས་པའི་དོན་དུ་རྒྱུད་ཀྱིས་གསུངས་པ་ཡིན་ནོ་གསུངས། ད་དེ་གསུང་གི་ཡོད་རེད། ད་དེ་གསུངས་དུས་འདི་ནི་རྟ་རྒོད་ལག་བཅངས་གཉིས་གཉིས་འཁྱུད། ད་དེ་ཆགས་པ་བཞི་དེ་རེད། རེད་བ། དེ་གི་ཆགས་པ་བཞི་དེ་དེ་ནི་གཉེན་པོ། ཆགས་པ་བཞི་དེ་གི་གཉེན་པོ་ཟེར་བའི་གི་རྒྱུད་བཞི་བསྟན་པ་ཡིན་ཟེར། རྒྱུད་བཞི་དེ་བསྟན་ལུགས་དེ་ག་རེ་རེད་ཟེར་དུས་སྲིན་པོའི་ཚུལ་གྱིས་ཟེར། སྲིན་བུ་ཚུལ་གྱི་འདི་འདི་སྲིན་བུ་ཟེར་གྱི་དེ་ག་རེ་རེད་མཛོད་ལས་རེད་ཟེར་དུས་སྲིན་བུ་ཤིང་ལས་སྐྱེས་ཤིང་ཤིང་ཉིད་ཟ་བ་བཞིན་དུ་གསུངས་འདུག་བ། འདི་གི་ད་ལྟ་འདི་གི་སློབ་དཔོན་དཔའ་བོ་རྡོ་རྗེ་ཁ་སྦྱོར་གྱི་རྒྱུད་ཀྱི་འགྲེལ་བ་ནང་ན། སྲིན་བུ་ཤིང་ལས་སྐྱེས་ཤིང་ཤིང་ཉིད་ཟ་བ་བཞིན་དུ། ད་དེ་མཛོད་དུས་ག་རེ་མཛོད་ལས་རེད་ཟེར་དུས་དེ་ལ་ད་དེ་གི་ཆགས་པ་གི་བདེ་བ་ཡོད་རེད་བ། ད་ཆགས་པ་གི་བདེ་བ་དེ་ཁོ་རང་ཆགས་པ་ལས་སྐྱེས་ཤིང་ཆགས་པ་ཟ་བར་ཟད་པ་རེད་ཟེར་ནས་དེ་བཤད་གི་ཡོད་རེད་ད། དེ་ཟེར་དུས་དེ་ནས་ད་རྟ་རྒོད་ལག་བཅངས་གཉིས་གཉིས་འཁྱུད་པའི་གི་ནང་ན་དེ་ནས་ཆགས་པ་ག་རེ་ཡིན་ན་དེ་ནས་ཆགས་པ་དེ་ལ་སྐྱེས་པའི་གི་བདེ་བ་རྒྱུད་ལ་སྐྱེས་ནས་བདེ་བ་དེ་ཉིད་ཀྱིས་སླར་ཡང་ཆགས་པ་ཟ་བར་ཟད་གི་ཡོད་རེད་ཟེར་དེ་ནས་ད་དེ་བཤད་གི་ཡོད་རེད་ད། ཆགས་པ་ཟ་བར་ཟད་གི་ཡོད་རེད། ད་འདི་འགའི་གི་འོག་ནས་དཔེར་ན། དེ་ནས་སྔགས་བླ་མེད་དེ་སོགས་རང་ཁ་ཅིག་ར་དེ་ནས་ཕྱག་རྒྱ་ལས་སྐྱེས་པའི་གི་བདེ་བ། ཕྱག་རྒྱ་ལས་སྐྱེས་པའི་གི་བདེ་བ་ལམ་དུ་ཟད་དེ་ནས་དེ་ནས་ཆགས་པ་འཇོམས་པར་ཟད་གི་ཡོད་རེད་བ། ཕྱག་རྒྱ་ལས་སྐྱེས་པའི་བདེ་བ་དེ་ཆགས་པ་ལ་བརྟེན་ནས་སྐྱེ་གི་ཡོད་རེད་དེ། ཆགས་པ་ལ་སྐྱེས་ནས་བྱུང་བའི་གི་བདེ་བ་དེ་ཉིད་ཀྱིས་དེ་ནས་ད་དེ་གི་བདེ་བ་ཆེན་པོ་གི་ཡེ་ཤེས་རྒྱུད་ལ་སྐྱེས་དེ་ནས་དེ་ཉིད་ཀྱི་ཆགས་པ་གཏན་ནས་དུ་རོགས་ཟེར་ན་ད་འཇོམས་པར་ཟད་གི་ཡོད་རེད། ཆགས་པ་ས་བོན་དང་བཅས་པ་སྤང་བར་ཟད་གི་ཡོད་རེད་དེ། དེ་ལྟ་བུ་གི་སྒོ་ནས་དེ་ནས་ཆགས་པ་རིགས་བཞི་དེ་ཉིད་ལ། དེ་ནས་ད་ཆགས་པ་རིགས་བཞི་ལས་སྐྱེས་པའི་གི་བདེ་བ་དེ་ཉིད་ལམ་དུ་ཟད་པའི་སྒོ་ནས་ཆགས་པ་རིགས་བཞི་དེ་ཉིད་དུ་རོགས་ཟེར་ན་ཕར་འཇོམས་པར་ཟད་གི་ཡོད་རེད་ཟེར། དཔེར་ན་སྲིན་བུ་དེ་ཉིད་རང་ཉིད་ཤིང་ལས་ཚུར་སྐྱེས་དེ་ནི་ཤིང་དེ་ཉིད་ཕར་ཟ་བར་ཟད་གི་ཡོད་རེད་ཟེར། ད་དེ་ནང་བཞིན་དུ་དེ་ནས་ཆགས་པ་དེ་ཉིད་རང་ཉིད་བདེ་བ་དེ་རང་ཉིད་ཆགས་པ་ལས་སྐྱེས་ཤིང་བདེ་བ་ཆགས་པ་འཇོམས་པར་ཟད་གི་ཡོད་རེད་ཟེར། དེ་ནི་ད། ད་ལྟ་གི་ཁ་སྦྱོར་གྱི་འགྲེལ་བ་དེ་གི་ནང་ལོགས་ལ་དེ་འདྲས་གསུང་གི་འདུག་དེ་རེད་ཟེར། སྲིན་བུའི་ཚུལ་གྱི་རྒྱུད་ཀྱིས་ནི། ད་དེའི་ག་རེ་བསྟན་པ་རེད་ཟེར་དུས་དེ་ལ་ད་ཆགས་པ་རིགས་བཞི་གི་གཉེན་པོ་ལ་དེ་ནི་རྒྱུད་བཞི་དུ་རོགས་ཟེར་ནས་བསྟན་པ་རེད་ཟེར་དེ་བཤད་གི་ཡོད་རེད་ད། དེ་འདྲ་རེད། ད་དེ་གི་གོ་བ་ལེན་ཕྱོགས་དེ་ད་དེ་དེ་འགྲོ་དགོས་མ་གཏོགས་ཡང་། སྔགས་བླ་མེད་བཟོ་རྒྱུ་དེ་དེ་ནི་ད་གོ་གང་ཟག་དེ་ནི་ཁྱེད་ཚོ་གོ་རོགས་གོ་ཅེ་རྒྱུད་མ་རུང་བ་ད་ཆེ་ལ་སྔགས་བླ་མེད་བསྟན་དགོས་གི་ཡོད་པ་འདྲ་ཅིག་དུ་རོགས་ཟེར་ནས་དེ་ག་གོ་སོང་ན་ཡང་དེ་འགྲིག་གི་མི་འདུག་དེ་ནས་བརྟག་གཉིས་ལས་ཟེར་ད། བརྟག་གཉིས་ཀྱི་ད་ནམ་རྒྱུན་དེ་ནང་བརྟག་རྒྱུད་གསུམ་གྱི་ནང་གི་བརྟག་གཉིས་དེ་རེད། འདི་ཀྱེ་རྡོ་རྗེ་མཁའ་འགྲོ་མ་དྲ་བ་སྡོམ་པའི་རྒྱུད་ཀྱི་རྒྱལ་པོ་ཟེར་ཀྱེ་རྡོར་གྱི་དེ་ནས་རྩ་རྒྱུད། རྩ་རྒྱུད་འདི་ད་ར་དེ་རྩ་རྒྱུད་རྒྱས་པ་དང་བསྡུས་པ་གཉིས་ཡོད་གི་ནང་ནས་དེ་ནས་བསྡུས་རྒྱུད་བརྟག་གཉིས། འདི་ད་ངས་ཁ་སང་ཞིག་ཅིག་ཞུ་ལེ་ཡིན། འདི་ཡིན་རྒྱུ་ད་འབྲོང་མོ་གི་འབྲོང་འགྱུར་རེད་འདུག་ད་འབྲོང་འགྱུར་དེ་ལ་དེ་ནས་འགོས་ལོ་གི་ཡང་བསྐྱར་དུ་རོགས་ཟེར་དེ་ནས་འགྱུར་བཅོས་བྱས་བཞག་པ། ད་ལྟ་ངས་འདི་གི་བཀའ་འགྱུར་གྱི་ནང་ན་ཡོད་ཀྱི་བརྟག་གཉིས་དེ། དེ་ནས་འགོས་འགྱུར་ལ། དེ་མ་རེད། འབྲོང་འགྱུར་ལ་དེ་ནས་འགོས་མོ། ད་དེ་ཆེ་ཟེར་དེ་གོ། འབྲོང་མོ་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཡོད་པ་དེ་མར་པ་ལོ་ཙཱ་གི་དུ་རོགས་ཟེར་དེ་ནས་བླ་མ། འོ་དེ་གི་འགྱུར་མཛད་བཞག་པ་ལ་ཕྱིས་སུ་དེ་ནས་འགོས་ལོ་ཙཱ་བ་གཞོན་ནུ་དཔལ་ཡོད་པ། འགོས་ལོ་གཞོན་ནུ་དཔལ་ད་ལྟ། འདི་གི་ཞྭ་དམར་ཆོས་གྲགས་ཡེ་ཤེས་ཀྱི་བླ་མ་རེད། དེ་ནས་ཀརྨ་པ་ཆོས་གྲགས་རྒྱ་མཚོ་དེ་ཚོ་ལ་ཡང་ཅིག་བླ་སློབ་ཀྱི་འབྲེལ་བ་ཡོད་བསྡད་པ་དེ་འདྲ་ཅིག་ཡོད་རེད་ད། འོ་ད་འདི་གི་དེ་ནས་ག་རེ་རེད་ཟེར་དུས་དེ་ལ་དེ་ནས་འགྱུར་བཅོས་མཛད་བཞག་པ། ད་ངོ་མས་བཤད་ན་ད་ངས་ད་ལྟ་གི་འདི་ངས་ཁ་སང་ཁྱེད་རྣམ་པ་ཞུ་ལེ་ཡིན། རྗེས་མ་དོ་སྣང་ཟེར་དགོས་ཀྱི་ཅིག་ག་རེ་དགོས་ཀྱི་འདུག་ཟེར་ན། དེ་ནས་འདི་གི་འབྲོང་འགྱུར་འདི་ལ་དེ་ནས་མར་པ་གི་བཅོས་བཞག་ལེ་ཅིག་ངེས་པ་ཅན་དུ་ཡོད་ས་རེད། འདི་ལ་མར་པ་བླ་མ་མར་པ་ལོ་ཙཱ་གི་འདི་བཅོས་བཞག་པ་ཅིག་ཡོད་ཤག་ཤག་རེད་འདུག་ཡོད་ཤག་ཤག་རེད་འདུག་ད་ངེད་ཀྱི་ལུང་ཁུངས་དེ་སོགས་ཀྱི་ནང་ནས་བཤད་དུས་དེ་ལ་འབྲོང་འགྱུར་དེ་ལ་འདི་འདྲ་ཅིག་ཡོད་རེད་དེ། ཡིན་ན་མར་པས་བཅོས་བཞག་པ་དེ་ལ་དེ་འདྲ་ཅིག་ཡོད་མ་རེད་ཟེར་གསུངས་ནས་འདྲ་དེ་འདྲ་ཡོང་གི་འདུག་ད་རྗེས་མ་དེ་འདྲ་ཅིག་ཡང་ཅིག་དེ་དཔེ་འདྲ་མི་འདྲ་དེ་འདྲ་འདྲ་རག་ཡོང་བ་ཡིན་ན། དེ་ནས་དེ་གི་འོག་ལ་དོ་སྣང་བྱེད་དང་ན། དེ་ནས་ང་ཚོ་འདྲ་ལ་ཆ་བཞག་པ་ཡིན་ན། དེ་ནས་བླ་མ་མར་པ་ལོ་ཙཱ་གི་དུ་རོགས་སུ་བཅོས་བཞག་པ་དེ་ཡོད་ན། དེ་དམིགས་བསལ་གྱི་དུ་རོགས་སུ་རིན་ཐང་ཆེན་པོ་རེད་འདུག་བ། དེ་རེད་འདུག་ད་ད་ལྟ་ངེད་ཀྱི་བཀའ་འགྱུར་ནང་ན་ཡོད་རྒྱུ་དེ་ནི་ད་རེད་མི་འདུག་བླ་མ་མར་པ་ལོ་ཙཱ་གི་བཅོས་བཞག་པ་དེ་རེད་མི་འདུག་རྒྱུ་མཚན་ག་རེ་ཟེར་དུས་ལུང་དེ་ཚོ་དྲངས་བཞག་རྒྱུ་ནང་ན་བླ་མ་མར་པ་ལོ་ཙཱ་གི་བཅོས་བཞག་པ་དེ་ལ་འདི་འདྲ་ཅིག་ཡོད་རེད་བཟོ་རྒྱུ་དེ་དེ་འདྲ་ཁ་ཤས་ཀྱི་འདུག་དེ་དེ་མི་འདུག་ད་ལྟ་ཁོ་འབྲོང་འགྱུར་དེ་གཞི་བཞག་རེད་འདུག་ད་དེའི་ནང་ན་ག་རེ་གསུངས་པ་རེད་ཟེར་དུས། སྒོ་དང་ལྟ་བ་དག་གིས་ནི། ཆོས་དང་དེ་བཞིན་གཉིས་ཉིད་ཀྱི། རྒྱུད་ཀྱང་རྣམ་པ་བཞི་ཡིན་ཏེ་ཟེར། ད་དེ་ད་ལྟ་དེ་དང་གཅིག་པ་ཡང་འདུག་གོང་དུ་ཁ་སྦྱོར་གྱི་རྒྱུད་དྲངས་རྒྱུ་དེ་དང་། ཁ་སྦྱོར་གྱི་རྒྱུད་དེ་བདེ་མཆོག་གི་རྒྱུད། འདི་ཀྱེ་རྡོར་གྱི་རྒྱུད། བདེ་མཆོག་ཀྱེ་རྡོར་གཉིས་ཀ་གི་ནང་གི་བཤད་སྟངས་དེ་གཅིག་པ་རེད། ཉོན་མོངས་པའི་བྱེ་བྲག་གི་རྒྱུད་སྡེ་བཞི་གསུངས་པའི་ཚུལ་ནི་རབ་ཏུ་སྒྲོན་གསལ་ལས། རབ་ཏུ་སྒྲོན་གསལ་ལས། དེ་ལ་རབ་དང་འབྲིང་གི་གཏི་མུག་གི་རིགས་ཅན་ལ་དགོངས་ཏེ་ཟབ་པའི་རྒྱུད་བསྟན་ཏོ། གཏི་མུག་དམན་པའི་རིགས་ཅན་རྣམས་ལ་སྤྱོད་པའི་རྒྱུད་བསྟན་ཏོ། དམན་པ་དང་བར་མ། འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་རིགས་ཅན། རིགས་ཅན་རྣམས་ལ་རྣལ་འབྱོར་གྱི་རྒྱུད་བསྟན་ཏོ། འདོད་ཆགས་དང་ཞེ་སྡང་དང་གཏི་མུག་རབ་ཀྱི་རིགས་ཅན་རྣམས་ལ་རྣལ་འབྱོར་བླ་མའི་རྒྱུད་བསྟན་ཏོ། རབ་ཀྱི་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་རིགས་ཅན་རྣམས་ལ་རྣལ་འབྱོར་མ་ཡི་རྒྱུད་བསྟན་ཏོ་ཞེས་སོ། འོ་ཡ། ད་སྒྲོན་གསལ་གྱི་ལུང་ཅིག་དྲངས་ཀྱི་རེད། ད་འདི་སྒྲོན་གསལ་གྱི་ལུང་འདི་གི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་དུས་དེ་ལ། ད་གཏི་མུག་རབ་འབྲིང་ཐ་གསུམ་ཟེར། དེ་གི་སྟེང་ན་དེ་ནི་འདོད་ཆགས་དང་ཞེ་སྡང་རབ་འབྲིང་ཐ་གསུམ་ཟེར་དེ་ནི་དེ་འདྲ་ཟེར་ནས་བཤད་ཀྱང་འདུག་དེ་འདྲ་ཟེར་ནས་བཤད་ཡོང་དུས་དེ་ལ་ད་ག་རེ་གསུངས་འདུག་ཟེར་ན། གཏི་མུག་ཆུང་ངུ་གི་རིགས་ཅན་དེ་སོགས་ཐམས་ཅད་འདི་གསུངས་འདུག་བ། དེ་ལ་རབ་དང་འབྲིང་གི་གཏི་མུག་གི་རིགས་ཅན་ལ་དགོངས་ཏེ་ཟབ་པའི་རྒྱུད་བསྟན་ཏོ། གཏི་མུག་ཆེན་པོའི་རིགས་ཅན་དང་གཏི་མུག་འབྲིང་གི་རིགས་ཅན་དེ་ལ་ཟབ་རྒྱུད་བསྟན་པ་རེད། གཏི་མུག་དམན་པ་གི་རིགས་ཅན་དེ་ལ་སྤྱོད་རྒྱུད་བསྟན་པ་རེད། དེ་ལྟར་འདོད་ཆགས་དང་ཞེ་སྡང་དང་སོགས་དེ་ཟབ་ཆོས་གཉིས་ལ་སྦྱར་མི་འདུག་སྨིན་པ་དང་བར་མ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་རིགས་ཅན་རྣམས་ལ། སྨིན་པ་དང་ཟེར་གྱི་འདི་དང་། སྨིན་པ་དང་བར་མ་འདོད་ཆགས་དང་ཞེ་སྡང་དང་། གཏི་མུག་གི་རིགས་ཅན་རྣམས་ལ་ཟེར་དུས་ད། སྨིན་པ་འདོད་ཆགས་ཞེ་སྡང་། སྨིན་པ་ཟེར་ན་ཆོག་འདུག་འདོད་ཆགས་ཞེ་སྡང་ཆུང་ཆུང་ཅན། དེ་ནས་གཏི་མུག་བར་མའམ་གཏི་མུག་འབྲིང་ཅན་གང་ཟག་དེ་སོགས་ཐམས་ཅད་ལ་རྣལ་འབྱོར་གྱི་རྒྱུད་བསྟན་པ་ཡིན། དེ་རྒྱུད་སྡེ་འོག་མ་གསུམ་དུ་བཤད་འདུག་རེད་བ། དེ་ནས་འདོད་ཆགས་དང་ཞེ་སྡང་དང་གཏི་མུག་རབ་ཀྱི་རིགས་ཅན་ལ་རྣལ་འབྱོར་བླ་མེད་རྒྱུད་བསྟན་ཏོ་ཟེར་དུས་དེ་ལ་ད་གཏི་མུག་ཧ་ཅང་ཤས་ཆེ་བ་དེ་གི་སྟེང་དུ་ད་རུང་འདོད་ཆགས་ཞེ་སྡང་དང་ཤས་ཆེ་བ་གང་ཟག་དེ་སོགས་ཐམས་ཅད་ལ་རྣལ་འབྱོར་བླ་མེད་རྒྱུད་བསྟན་ཏོ་ཟེར། རྣལ་འབྱོར་བླ་མེད་རྒྱུད་ཟེར་ན་ཕ་རྒྱུད་ལ་ཟེར་གི་ཡོད་རེད་ད། དེ་ནས་རབ་ཀྱི་རབ་ཀྱི་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་རིགས་ཅན་རྣམས་ལ་རྣལ་འབྱོར་མ་ཡི་རྒྱུད་བསྟན་ཏོ་ཟེར་དུས་དེ་ལ་ད་རབ་དང་རབ་ཀྱི་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་རིགས་ཅན་ཟེར་དུས་ད། འདོད་ཆགས་དང་ཞེ་སྡང་དང་གཏི་མུག་ཚང་མ་ཆེས་ཤིན་ཏུ་ཆེ་བ་གི་རིགས་ཅན་གྱི་གང་ཟག་དེ་སོགས་ཐམས་ཅད་ལ་རྣལ་འབྱོར་མ་ཡི་རྒྱུད་བསྟན་ཏོ་ཟེར། བླ་མེད་དེ་ལ་ཕ་རྒྱུད་མ་རྒྱུད་གཉིས་སོ་སོ་ཟེར་དེ་ནི་དེ་ནི་ཕ་རྒྱུད་ལ་རྣལ་འབྱོར་བླ་མ། དེ་མ་རྒྱུད་ལ་རྣལ་འབྱོར་མ་ཡི་རྒྱུད་ཟེར་དེ་ནི་དེ་འདྲ་བསྟན་པ་རེད། ད་འདི་སྒྲོམ་གསར་གྱི་དོ་རུ་ཟེར་ནས་གསུངས་པ་རེད་ཟེར། དེ་ནས་སྔ་རབས་པ་དང་གཞན་ཡང་ཚུལ་འགའ་ཞིག་གི་རྒྱུད་སྡེ་རྣམ་དབྱེ་མཛད་དེ། དེ་ལ་གང་ཟག་མི་རིགས་བཞི་རྗེས་སུ་བཟུང་ངོ་ཟེར་རྒྱུད་སྡེ་བཞི་གསུངས་པའི་ཚུལ་ནི་བྲམ་ཟེའི་རིགས། ད་འདི་སྔ་རབས་པ་ཟེར་གྱི་འདི་རྒྱ་གར་གྱི་དོ་རུ་ཟེར་དེ་ནི་སློབ་དཔོན་དེ་ཚོ་རེད་འདུག་ད་རྒྱ་གར་གྱི་སློབ་དཔོན་དེ་ཚོ་གི་ད་བཤད་ཚུལ་མི་འདྲ་བ་ད་རུང་ཡོད་རེད། ག་རེ་ཡོད་རེད་ཟེར་དུས་དེ་ལ་གང་ཟག་མི་རིགས་བཞི་རྗེས་སུ་བཟུང་ངོ་ཟེར་དུ་རྒྱུད་སྡེ་བཞི་གསུངས་པ་རེད། རྒྱ་གར་ལ་དོ་རུ་ཟེར་ནི་མི་རིགས་བཞི་འདུག་བ། ད་དེ་མི་རིགས་བཞི་རྗེས་སུ་བཟུང་བ་ཟེར་བ་ཟེར་དུ་གསུངས་པ་རེད། ད་འདི་ཚོ་ཐམས་ཅད་དེ། ཅི་ཡིན་གོ་འདི། ད་ཚང་མ་ལ་དོ་རུ་ཟེར་དེ་ནི་ད་དེ་གི། ཁྱད་ཆོས་འདྲ་ཟེར་དགོས་ན་ཆོག་གི་འདུག་ད་འདི་དཔེར་ན་འདི་གསུངས་འདུག་བྲམ་ཟེ་རིགས་ཁྲུས་དང་གཙང་སྦྲ་ལ་དགའ་བ། དགའ་བ་དཀའ་ཐུབ་དང་དཀའ་སྤྱད་ཀྱི་བྲོ་བར་འདོད་པ་ལ་ཟ་རྒྱུད་གསུངས་འདུག་བ། ཟ་རྒྱུད་བསྟན་ས་དེ་བྲམ་ཟེ་རིགས་ལ་གསུངས་པ་རེད། ཟ་རྒྱུད་ཀྱི་ཆེད་དུ་ཟ་བའི་གདུལ་བྱ་ཡིན་པ་ལ་བྲམ་ཟེ་རིགས་ཡིན་པས་ཁྱབ་ཀྱི་རེད་ཟེར་ཏེ་ཁྱབ་ཀྱི་མ་རེད་ཟེར། ད་བྲམ་ཟེ་གི་རིགས་དང་། བྲམ་ཟེ་གི་རིགས་དེས་མཚོན་པ་གི་དེ་ནི་ཁྲུས་དང་གཙང་སྦྲ་ལ་སོགས་པ་ལ་དགའ་བ། དཀའ་ཐུབ་དང་དཀའ་སྤྱད་ཀྱི་བྲོ་བར་འདོད་པ། མདོར་ན་སུ་ལུས་ངག་གི་སྤྱོད་པ་གཙོ་བོར་འདོད་པ། ད་ད་ལྟ་ང་ཚོ་འདྲ་ཡིན་ན་དེ་འདྲ་རེད་བ། ད་སྤྱིར་བཏང་གི་ཅིག་གང་ཟག་ཁ་ཤས་ཁ་ཤས་དེ་ཚོ་ཐམས་ཅད་དེ་ཅིག་སྨྱུང་གནས་སྲུང་རྒྱུ་མཛད་སོང་ནི་འདྲ། ཕྱག་འཚལ་རྒྱུ་མཛད་སོང་ནི་འདྲ། ད་དེ་འདྲའི་གི་ལུས་ངག་གི་སྟེང་གི་དཀའ་སྤྱད་མང་པོ། དཔེར་ན་བསྙེན་པ་མང་པོ་འདོན་རྒྱུ་མཛད་སོང་ནི་འདྲ། དེ་འདྲའི་གི་རིགས་དེ་དེ་ནི་དགེ་བ་སྤྲང་མོ་ཡིན་སྣང་རེ་ཤ་ཅིག་ད་འདོན་པ་འདྲ་ཅིག་འདོན་མ་ཐུབ་ན། ད་ཅིག་ཕར་ཉམས་ལེན་འདྲ་རྐྱང་རྐྱང་ཟེར་ཏེ་ཁ་གི་ཅི་ཡང་མ་འདོན་ནོ་ཕར་དོ་རུ་ཟེར་འདོན་པ་འདྲ་འདོན་ནོ་ཡིན་དེ་ད་ཅིག་ཆོས་སྤྲང་མོ་སྒྲུབ་རྒྱག་ལས་ཀྱི་ཚོར་བ་འདྲ་མེད་རྒྱུ་གི་རིགས་འདུག་བ། ད་ལྟ་ང་ཚོ་གི་དེ་ནི་མི་དེ་ཚོ་ནང་ལོགས་ལ། ཁ་ཤས་དེ་ཚོ་གི་བསྙེན་པ་ག་རེ་ཟེར་ཐོང་མི་ཐོང་དང་། བསྙེན་པ་ག་ཚོད་ཞོག་མི་ཞོག་དང་། སྨྱུང་གནས་ཞིག་ཟིན་མི་ཟིན་དང་། དེ་ཚོ་རྩ་རང་ཉིད་མེད་པ་ཁ་ནང་རྐྱང་རྐྱང་ལ་བསྐོར་ནས་ཏིང་ངེ་འཛིན་ན་ཉམས་ལེན་བྱེད་དང་དེ་འདྲའི་རིགས་འདུག་བ། ད་དེ་འདྲའི་ཞིག་བཤད་གི་ཡོད་རེད། ཤོད་ཀྱི་དེ། གང་ཟག་དེ་ཡིན་གཅིག་མིན་གཉིས་འདི་ནི་བྲམ་ཟེ་ཡིན་དགོས་ཀྱི་ཡོད་མ་རེད། ད་གཙོ་བོ་དེ་ནི་སུ་གི་དེ་ནི་ཁྲུས་དང་གཙང་སྦྲ་ལ་དགའ་བ། དཀའ་ཐུབ་དཀའ་སྤྱད་ཀྱི་བྲོ་བར་འདོད་པ་གི་རིགས་དེ་ལ་ཟ་རྒྱུད་བཤད་པ་ཡིན་ཟེར་གི་རེད། ད་འདི་གི་སྟེང་ནས་བཤད་ཡོང་དུས་ག་རེ་བཤད་གི་ཡོད་རེད་ཟེར་ན། ད་ད་ལྟ་གོང་དུ་ནི་དེ་ནི་ཟ་རྒྱུད་བཤད་ས་དེ་ག་རེ་རེད་ཟེར་དུས་དེ་ལ་དེ་ནི་ལྟས་པའི་ཆགས་པ་ཉམས། ལྟས་པ་གི་ཆགས་པ་ལྟ་བ་ཙམ་གྱིས་ཚིམ་པ་གི་ཆགས་པ་ཤས་ཆུང་ངུ་དུ་རུ་ཟེར་ནས་ལམ་དུ་ཁྱེར་བ་གང་ཟག་ལ་བསྟན་པ་རེད་ཟེར་བ། དེ་འདྲའི་གང་ཟག་དེ་གི་རིགས་དེ་ལ་ག་འདྲ་ཡོད་རེད་ཟེར་དུས་ཁྲུས་དང་གཙང་སྦྲ་དང་དཀའ་ཐུབ་དཀའ་སྤྱད་ལ་དུ་རུ་ཟེར་ནས་དགའ་བ་རེད་དེ་ཡོད་རེད་ཟེར་གི་ཡོད་རེད་ད། འོ་དུ་རུ་ཟེར་དེ་ནི་ཕར་ཚུར་སྦྱར་དེ་ནི་གོ་བ་ལེན་ན་ཡག་པོ་འདུག་མ་གཏོགས་དེ་ནི་ད་འདི་གི་རྒྱུ་མཚན་ཟེར་ར་བ་རེ་རེ་འཁོར་འོང་འདུག་ནི། འོ་ད་གང་ཟག་དེ་རྒྱུད་དེ་གི་ཆེད་དུ་བསགས་པའི་གདུལ་བྱ་དེ་ལ་དེ་འདྲ་ཅིག་དེ་ཡིན་དགོས་རེད་ཟེར། དེ་ཡིན་ན་རྒྱུད་དེ་ཆེད་དུ་བསགས་པའི་གདུལ་བྱ་ཡིན་དགོས་རེད་ཟེར། དེ་འདྲ་དགོས་ཀྱི་མི་འདུག་གོ་སོང་ང་། དེ་ལ་དེ་ནི་དེ་འདྲ་ཟེར། དེ་ཡང་ནི་འདི་གི་འདི་ན་བཤད་ཡོད་རྒྱུ་ཁྱད་ཆོས་དེ་ཚོ་ཐམས་ཅད་དེ་དེ་ནི་སྔགས་ཀྱི་གདུལ་བྱ་ཡིན་པ་གཞིར་བཞག་གི་སྟེང་དགོས་རེད། སྔགས་ཀྱི་ཆེད་དུ་བསགས་པའི་གདུལ་བྱ་ཡིན་པ་གཞིར་བཞག་གི་སྟེང་ནས་འདི་གི་ཁྱད་པར་དེ་བཤད་གི་ཡོད་རེད་མ་གཏོགས། ད་ཡང་བྲམ་ཟེ་ཡིན་ཚར་དུས་དེ་ནི་ད་དེ་ག་རེ་ཡིན་དགོས་འདི། ཟ་རྒྱུད་ཀྱི་ཆེད་དུ་བསགས་པའི་གདུལ་བྱ་ཡིན་དགོས་རྒྱུ་འདྲ་འདྲ་ཅིག་ད་དེ་འདྲ་ཟེར་ནས་བཤད་ན་དེ་ད་འགྲིག་གི་ཡོད་མ་རེད། ད་ང་ཚོ་བོད་འདྲ་ཡིན་ན་དེ་ནི་ཡང་རྒྱ་གར་གྱི་བྲམ་དེ་མི་རིགས་བཞི་པོ་གང་རང་མ་ཡིན་པ་དེ་ནི་སྔགས་ཀྱི་རྒྱུད་སྡེ་བཞི་ཀ་གི་ཆེད་དུ་བསགས་པའི་གདུལ་བྱ་ཡིན་པ་མང་པོ་ཅིག་ཡོད་ཆོག་གི་རེད་བ། འོ་དེ་འདྲ་རེད། རྒྱལ་པོའི་དཀའ་ཐུབ་དང་དཀའ་སྤྱད་དྲག་པོ་མི་ནུས་ཤིང་། སྨད་པའི་ལས་ལ་མི་འཇུག་པ་དག་གི་སྤྱོད་རྒྱུད་ཟེར། རྒྱལ་རིགས་ཟེར་རྒྱུ་དེ། རྒྱལ་པོའི་རིགས། དཀའ་ཐུབ་དཀའ་སྤྱད་དྲག་པོ་ཧ་ལས་པ་དེ་རྐྱང་རྐྱང་གཙོ་བོ་ཟེར་གི་མ་རེད་ཟེར། ཡང་གཞན་གྱི་སྨད་པ་གི་ལས་ད་སྲོག་གཅོད་རྒྱུ་རྐུ་བ་གྱི་རྫུན་ཟ་རྒྱུ་ཟེར་སོང་ན་ར་དེ་འདྲའི་གི་རིགས་དེ་ཡང་ཟེར་གི་མ་རེད་ཟེར། དེ་འདྲ་མི་ཟེར་དུས་དེ་ལ་དེ་ནི་སྤྱོད་རྒྱུད་བསྟན་པ་རེད། རྒྱལ་རིགས་དཀའ་སྤྱད་མི་ནུས་ཤིང་འདོད་ཡོན་གྱི་བདེ་བ་སྤྱོད་པ་དག་ལ་རྣལ་འབྱོར་རྒྱུད། དམངས་རིགས་གཙང་སྨེ་མེད་པ་ཐམས་ཅད་ཟ་ཞིང་བཟའ་བ་ངན་པ་ཐམས་ཅད་ཟད་པ་རྣམ་རྟོག་ཤས་ཆུང་བ་དག་ལ་རྣལ་འབྱོར་བླ་མེད་ཀྱི་རྒྱུད་གསུངས་པ་ཨ་ལང་ཀ་ཀ་ལ་ཤའི་བཤད་རྒྱུད་སྡོང་ཕྲེང་གི་འགྲེལ་བར་བཤད་ཅིང་། དེ་གསུངས་པ་རེད། ད་དེ་ཟེར་དུས་དེ་ལ་ད་ཡང་འདིའི་སྐབས་སུ་ད་ལྟ་གོང་དུ་བཤད་ཀྱི་དེ་ག་རང་རེད་ད། སྔགས་བླ་མེད་ཀྱི་གདུལ་བྱ་ཟེར་གྱི་དེ་ཆེ་མཐོ་ཆེ་ངན་གྱི་དགོས་མཁོ་ཡོད་རེད་ཟེར་ཁ་འདྲ་ཅིག་དེ་འདྲའི་གོ་བ་སྐྱེ་ཉན་གི་མ་རེད་ད། འདི་ག་རེ་རེད་ཟེར་ན། ད་འདི་ནི་གསུངས་པ་ནང་བཞིན་ཅིག་བླ་མེད་ཀྱི་གདུལ་བྱ་དེ་ག་རེ་དགོས་ཟེར་ནས་དམངས་རིགས་དམངས་རིགས་ལྟ་བུ་ཅིག་དམངས་རིགས་དང་དམངས་རིགས་ལྟ་བུ་ཅིག་དགོས་ཟེར། ཨ་ན་དམངས་རིགས་དང་དམངས་རིགས་ལྟ་བུ་ག་འདྲ་དགོས་རེད་ཟེར་དུས་དེ་ལ། ཐམས་ཅད་ཟ་ཞིང་ཟེར། གཙང་སྨེ་མེད་པ་ཐམས་ཅད་ཟ་ཞིང་ཟེར་ད། ཡག་བཙོག་བཟང་ངན་ཅི་ཡང་མེད་ཀྱི་ཁོ་རང་གི་དེ་ནི་ཁོ་ཟ་རྒྱུ་ཅི་ནས་བྱུང་ངེས་ཅི་ཟ་རེད་ཟེར་ད། མི་ཤ་རྟ་ཤ་ཁྱི་ཤ་ཟ་ཤ་ཕག་ཤ་མདོར་ན་དེ་ནི་གོ་ག་རེ་ཡིན་ན་དེ་ནི་ཤ་འདྲ་མཁན་ཅིག་ར་ག་རོ་ག་ག་ཅི་སྙེད་ག་སྙེད་ཟ་གི་རེད་ཟེར། གཙང་བཙོག་ཟེར་ན་ཅི་ཡང་ཡོད་མ་རེད་ཟེར་ཁོ་རང་ལ། འོ་དེ་འདྲ་ཅིག་དང་། བཟའ་བ་ངན་པ་ཐམས་ཅད་ཟད་པ་ཟེར། སྲོག་གཅོད་གི་རེད། རྐུ་ཟེར་གྱི་རེད། རྫུན་ཟེར་གྱི་རེད། ད་ག་རེ་ཡིན་ན་ཁོ་རང་ཚང་མ་ཟེར་གི་རེད་ཟེར། ད་དེ་འདྲའི་གི་རིགས་དེ་ལ་རྣལ་འབྱོར་བླ་མེད་གསུང་བ་རེད་ཟེར་ཏེ་བཤད་འདུག་དེ་ལ། ད་ལྟ་གོང་དེ་ནས་བཤད་དུས་དེ་ལ་དེ་ནས་ཆགས་པ་བཤད་དུས་དེ་ལ་ག་རེ་རེད་ཟེར་དུས་དེ་ལ། དེ་ནས་ཁོ་དབང་པོ་གཉིས་ཆར་གྱི་སྒོ་ནས་དེ་ནས་ཆགས་པས་ཚིམ་པར་ཟད་ནུས་པའི་གི་གང་ཟག་ཤིན་ཏུ་ཆགས་པ་ཤས་ཆེ་བའི་གང་ཟག་དེ་ལ་བླ་མེད་བསྟེན་པ་རེད། འདི་ནས་ད་ཡང་བླ་མེད་དེ་ག་རེ་ལ་བསྟེན་པ་རེད་ཟེར་དུས་དེ་ལ་ད། གཙང་བཙོག་མེད་པ་དེ་ནི་སྤྱོད་ལམ་གྱི་སྟེང་ནས་གཙང་བཙོག་རྩ་རང་ནས་མེད་པ། བཟའ་བ་གི་སྟེང་ནས་ཅི་ལྟོ་གང་ངན་ཟས་དུ་མི་དེ་སོགས་དེ་ལ་བླ་མེད་བསྟེན་པ་རེད་ཟེར་བཤད་ཡོད་པ་རེད་བ་ད། འདིའི་དོན་དག་གོ་བ་ག་རེ་རེད་ཟེར་ན། ད་དེ་མདོ་གི་འགལ་གྱི་ཆོས་ཡིན་ན་འདྲ། སྔགས་ཀྱི་དེ་ནི་རྒྱུད་སྡེ་ཡིན་ན་འདྲ། གཙོ་བོ་ག་རེ་གི་གཉེན་པོ་ལ་གསུང་གི་ཡོད་རེད་ཟེར་ན། རྣམ་རྟོག་གི་གཉེན་པོ་ལ་གསུང་གི་ཡོད་རེད་ད། རྣམ་རྟོག་གི་གཉེན་པོ་ལ། རྣམ་རྟོག་གི་གཉེན་པོ་ལ་གསུང་གི་ཡོད་དུས་དེ་ལ་ད་འདི་རུང་གི་རེད། འདི་རུང་གི་མ་རེད། འདི་ཆོག་གི་རེད། འདི་རུང་གི་མ་རེད་ཟེར་ད་མང་པོ་གི་དུ་རུག་ཟེར་དེ་ནི་ད་ཁྲིམས་དང་དེ་ནི་སྒྲིག་གཞི་བཟོ་དགོས་ན་ཆོག་གི་འདུག་ལྟ་གྲུབ་ཀྱི་རྣམ་གཞག་དེ་འདྲའི་དེ་གི་སྤྱིར་བཏང་ནས་ངེད་ཀྱི་ལྷན་སྐྱེས་ཀྱི་དཔེར་ན། དེ་ནི་ད་ལྷན་སྐྱེས་ཀྱི་དེ་ནི་རྣམ་རྟོག་ཟེར་ན་ཆོག་གི་འདུག་ལྷན་སྐྱེས་ཀྱི་ཆགས་པ་ཟེར་ན་ཆོག་གི་འདུག་ཉོན་མོངས་དེ་སོགས་ཀྱི་གཉེན་པོ་ཏོག་ཙམ་དུ་རུག་ཟེར་ན་ནི་ད་ཟད་ཀྱི་ཡོད་རེད་དེ། ཡིན་ན་ཡང་རྣམ་རྟོག་ཡོངས་རྫོགས་ཀྱི་གཉེན་པོ་ཟད་ཐུབ་ཀྱི་ཡོད་མ་རེད། ཡང་བསྐྱར་རྣམ་རྟོག་བཟང་བ་ཅིག་ཚུར་ཐོན་ཡོང་གི་ཡོད་རེད་བ། རྣམ་རྟོག་ངན་པ་ཅིག་དུ་རུག་ཟེར་ན་ཕར་འགོག་ནས་དེ་ནི་དེ་གི་གཉེན་པོ་ལ་དེ་ནི་རྣམ་རྟོག་བཟང་བ་ཁ་ཤས་ཅིག་ཚུར་སྲིད་དེ་ནི་དེ་ནི་ཡག་བཙོག་ཅིག་སེལ་གྱི་ཡོད་རེད་མ་གཏོགས། གང་ལྟར་དེ་ནི་རྣམ་རྟོག་མང་པོ་ཅིག་ཚུར་ཅིག་འགྲོ་འདུག་གི་ཡོད་རེད། ད་མདོ་དང་ནི་དེ་ནི་རྒྱུད་སྡེ་འོག་མ་དེ་སོགས་ཀྱི་ནང་ནས། སྔགས་བླ་མེད་ཀྱི་སྐབས་སུ་ད་རྣམ་རྟོག་མཐའ་དག་གི་གཉེན་པོ་ཟེར་གྱི་ཡོད་རེད། ད་ང་ཚོས་ནམ་རྒྱུན་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་འོ་ད་དེ་གི་མི་ཤ་ཟེར་གྱི་དེ་དཔེ་མི་སྲིད་པ་བཙོག་པོ་ཅིག་རེད། ཟོག་ཤ་ལུག་ཤ་དེ་ཞིམ་པོ་ཡོད་རེད་ཟེར་མཁན་འདྲ་ཅིག་གི་ད་དེ་གི་བླང་དོར་གྱི་རྣམ་རྟོག་ཅིག་ཡོད་རེད་བ། དེ་གི་རྣམ་རྟོག་དེ་གི་གཉེན་པོ་ལ་ཆེད་དུ་དེ་ནི་མི་ཤ་ཟ་གི་ཡོད་རེད་ད། རྣམ་རྟོག་གི་གཉེན་པོ་ལ། དེ་འདྲ་ཟེར་ཡོང་དུས་དེ་ལ་དེ་འདྲ་གི་དེ་ནི་སྤྱོད་པ་བསླབ་དེ་འགས་གི་འདི་ཡོད་རེད་བ། ད་ལྟ་བ་ཟབ་མོ་དང་སྤྱོད་པ་བརླང་པོ་ཟེར་གྱི་ཅིག་ཡོད་རེད། ལྟ་བ་ཟབ་མོ་དང་སྤྱོད་པ་བརླང་པོ་དེ་འདྲའི་གི་དེ་ནི་བསྟེན་དགོས་ཀྱི་ཡོད་ན། དེ་བསྟེན་དགོས་ས་གི་གང་ཟག་དེ་ལ་དང་པོ་ནས་རྣམ་རྟོག་ཤས་ཆུང་གང་ཟག་དགོས་རེད་མ་གཏོགས། རྣམ་རྟོག་ཧ་ཅང་ཤས་ཆེན་པོ་ཅན་གྱི་གང་ཟག་ཡིན་ན་ཡང་དེ་ནི་ཁོ་རང་ནང་པ་ཡིན་མ་ཡིན་ཅི་ག་ཡོད་མ་རེད། སུ་བ་ཡིན་མ་ཡིན་ཡོད་གི་ཡོད་མ་རེད། ཐེག་པ་ཆེན་པོ་ཡིན་མིན་ཅི་ག་ཡོད་མ་རེད། ཁོ་གསང་སྔགས་ཀྱི་སྣོད་དུ་འཇོག་གི་ཡོད་མ་རེད་ད། འདི་ངེས་པར་ཅན་དུ་ཤེས་དགོས་རྒྱུ་ཅིག་གནད་འགག་ཆེན་པོ་རེད་འདུག་ད། དེ་ཟེར་དུས་དེ་ནས་དཔའ་བོ་གཙུག་ལག་ཕྲེང་བ་གིས་ད་ལྟ་ཕག་མོའི་རྣམ་བཤད་ཆེན་མོའི་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། དབང་གིས་རྒྱུད་སྨིན་པར་ཟད་དགོས་རྫོགས་རྒྱུ་དེ་ལ་དེ་ནས་ཆེས་མ་མཐའ་གི་རྒྱུད་སྨིན་པའི་ཚད་གཞི་དེ་ག་རེ་དགོས་ཟེར་དུས་དེ་ལ་ད། སྔགས་བླ་མེད་ཀྱི་ཆེད་དུ་བྱ་བའི་གདུལ་བྱ་གཅིག་ལ། སྔགས་བླ་མེད་ཀྱི་དེ་ནི་གདུལ་བྱའམ་སྔགས་བླ་མེད་ཀྱི་སློབ་མ་གཅིག་ལ། སྔགས་བླ་མེད་ཀྱི་དེ་ནི་རྒྱུད་བསྟན་པའི་སྣོད་རུང་དུ་བྱས་པ་དང་རྒྱུད་བསྟན་པའི་གི་དེ་ནི་རྒྱུད་སྨིན་པར་བྱས་པའི་གི་ཚད་དེ་ལ་ག་རེ་དགོས་ཟེར་དུས། སྔགས་བླ་མེད་ཀྱི་དེ་ནི་ལྟ་བ་དེ་ནི་ཟབ་མོ་དང་སྤྱོད་པ་བརླང་པོ་དེ་ལ་དེ་ནི་མཐོང་བའི་སྐབས་སུ་དེ་ལ་དེ་ནི་ལོག་ལྟ་མ་སྐྱེ་བ་ཅིག་དགོས་ཟེར་ན། ཆེས་མ་མཐའ་ལ། ནམ་རྒྱུན་ང་ཚོས་དེ་འདྲ་ཅིག་མཐོང་བ་ཡིན་ན་ད་རྟོག་གེ་བ་དེ་ཚོ་མང་ཆེ་ཤོས་དེ་ལོག་ལྟ་སྐྱེ་གི་ཡོད་རེད་ད། བླ་མ་ཅིག་དུ་རུག་ཟེར་ནམ་རྒྱུན་བཙུན་པ་དྲང་མོ་ཅིག་ཡོད། ཉི་མ་གཅིག་ལ་དེ་ནི་དབང་གནང་ནས་ཟེར་བླ་མ་གི་རིག་མ་ལ་དུ་རུག་ཟེར་དེ་ནི་ད། རིག་མ་སྐྱེ་ཡོང་བ་ཡིན་ན་ད་ལམ་སང་དེ་ལོག་ཅིག་ཤ་ཤ་རེད་དེ་ཡོད་རེད་ད། འདི་ད་ལྟ་གསང་སྔགས་བླ་མེད་ཀྱི་ཉམས་ལེན་བྱེད་གི་ཡོད་རེད་སོ་ཅིག་དྲན་གི་ཡོད་མ་རེད་ད། དེ་ནང་བཞིན་ཅན་གི་དེ་ནི་ད། བླ་མ་གི་དུ་རུག་ཟེར་དེ་ནི་ད། ད་ས་རྒྱ་དང་མཉམ་པར་སྦྱོར་བ་གི་དེ་ནི་ཁུ་བ། དུ་རུག་ཟེར་དེ་ནི་སློབ་མ་ལྕེ་ཐོག་ལ་བཞག་དེ་ནི་ད་དབང་གསུམ་པ་བསྐུར་དགོས་ཡོད་རེད་བ། དབང་གཉིས་པ་བསྐུར་དགོས་ཡོད་རེད་བ། ད་ལྟ་ངེད་ཀྱི་ནམ་རྒྱུན་ཐོད་པ་གི་བདུད་རྩི་ལྕེ་ཐོག་ལ་བཞག་གི་འདུག་བ། ཐོད་པ་གི་བདུད་རྩི་དེ་མཚོན་བྱེད་རེད་མ་གཏོགས་ངོ་མའི་ཁོ་དབང་ཚད་ལྡན་ཟེར་བ་ཡིན་ན་བླ་མ་གི་ས་རྒྱ་ལ་སྦྱོར། ས་རྒྱ་གི་བླ་མ་དང་ས་རྒྱ་གི་ཁུ་བ་དཀར་དམར་ཐོད་པ་ནང་ན་བླུགས་འདུག་ན་དེ་ནི་སློབ་མ་ལྕེ་ཐོག་ལ་བཞག་དེ་ནི་ད་དེ་འདྲ་ཟེར་ནས་དབང་གནང་དགོས་ཡོད་རེད། ད་གལ་སྲིད་དེ་འདྲ་ཅིག་བཟུང་བ་ཡིན་ན་ད་དེ་ལ་དེ་ནི་ལོག་ལྟ་སྐྱེ་བཙོག་སྣང་སྐྱེ་དེ་འདྲ་བཟོས་བཞག་པ་ཡིན་ན་ད་དེ་རྒྱུད་མ་སྨིན་པ་ཡིན་ཟེར་དེ་གསུངས་འདུག་བ། དེ་གསུངས་ཡོད་རེད། དེ་ཡིན་དུས་དེ་ལ་ད་དེ་འདྲའི་དེ་གི་དེ་ནི་ད་ང་ཚོའི་གི་རྒྱུད་ལ་དེ་གི་རྣམ་རྟོག་མང་པོ་ཅིག་ཡོད་རེད་བ། ད་དེ་འདྲ་གི་དེ་ནི་གཙང་བཙོག་ཟེར་མཁན་འདྲ། ཡག་བཙོག་ཟེར་མཁན་འདྲ། བཟང་ངན་ཟེར་མཁན་འདྲ། རུང་མི་རུང་ཟེར་མཁན་འདྲ། དེ་གི་རྣམ་རྟོག་དེ་གི་གཉེན་པོ་དེ་ལ་ད་ངེས་པ་ཅན་དུ་ད་དེ་དེ་ཚོ་བཤད་གི་ཡོད་རེད། སྲོག་གཅོད་ཀྱི་བཤད་གི་ཡོད་རེད། རྫུན་བཤད་ཀྱི་བཤད་གི་ཡོད་རེད། ད་དེ་ལ་སོགས་པ་འདྲ་མི་འདྲ་མང་པོ་ཅིག་ད་ངེད་ཀྱི་བླ་མེད་ཀྱི་མ་གི་འོག་གི་དམ་ཚིག་དེ་ཚོ་དང་དེ་ནས་བླ་མེད་ཀྱི་ཉམས་ལེན་དེ་ཚོ་བཤད་དུས་དེ་ནི་ད་ག་ལེ་ག་ལེ་དེ་ཡོང་རེད། དེ་ཡོང་རྒྱུ་དེ་ལ་ད་དེ་འདྲ་གི་དེ་ནི་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ག་རེ་དགོས་རེད་ཟེར་ནས་དང་པོ་ནི་རྣམ་རྟོག་ཤས་ཆུང་བ་དགོས་རེད་ཟེར་འདི་ན། དཔེར་ན་དམངས་རིགས་ལྟ་བུ་དགོས་རེད་ཟེར། རྒྱ་གར་གྱི་དམངས་རིགས་ལྟ་བུ། དམངས་རིགས་ལྟ་བུ་དགོས་ཆེད་ཀྱི་རྒྱུ་མཚན་ཅི་རེད་ཟེར་ན། ཁོ་དེ་འདྲ་ཅིག་ལ་མ་བརྟེན་པ་ཡིན་ན་དེང་སང་ཡང་ན་དེ་ནི་ད་དཔེར་ན་རྒྱ་ནག་གི་དེ་ནི་སློབ་དཔོན་ཆེན་པོ་དེ་འདྲ་མང་པོ་འདུག་བ། དེ་ནི་ནང་པ་གི་སློབ་དཔོན་ཆེན་པོ་དང་ངེས་པ་དངོས་གནས་དྲང་གནས་ཀྱི་ཅིག་དགེ་སློང་ཚད་ལྡན་ཡིན་པ། ཆོས་དཔེ་མི་སྲིད་པ་གི་དེ་ནི་ཆོས་པ་ཡིན་པ། ཆོས་པ་ཡིན་པ་ཙམ་དུ་མ་ཟད་མཁས་པ་ཡིན་པ། དེ་འདྲའི་གི་དེ་ནི་རྒྱ་ནག་གི་སློབ་དཔོན་མང་པོ་ཡོད། ཁོ་ཚོ་གི་དེ་ནི་གསང་སྔགས་བླ་མེད་ཟེར་དེ་དེ་ནི་ཧ་ལས་འགྲོ་གི་རེད། ད་བླ་མེད་ཆོས་ལུགས་རེད། དེ་ནང་པ་རེད་མི་འདུག་ཟེར། ད་ཁྱེད་ཟེར་གི་དེ་གཅིག་ལྟོས་ད་དེ་ནི་ཤ་ལྔ་བདུད་རྩི་ལྔ་དེ་ཚོ་རེད་ཟེར། དེ་ནི་གཅིག་ག་ཤེད་ཀན་ལོ་བ་ན་གཅིག་རེད་ཟེར་དེ་ནི་ད་གཞན་ཡོང་འདུག་ཟེར་གི་འདུག་བ་ཁོ་ཚོ་གི། ཀ་ལོང་བ་ཟེར་གྱི་ད་བདུད་རྩི་རིལ་བུ་ཟེར་གི་རེད་བ། ང་ཚོ་བདུད་རྩི་རིལ་བུ། བདུད་རྩི་རིལ་བུ་རེད་ཟེར་བཞེངས་ནོ་གྱི་དེ་ཁོ་ཚོས་ཁྱེར་བཞེངས་དང་གཅིག་ཏུ་དེ་ནས་གཅིན་དང་སྐྱག་པ་དང་དེ་ནས་ཁུ་བ་དང་ཁྲག་དང་དེ་སོགས་ཐམས་ཅད་རིལ་བུ་ཟེར་དེ་ནས་བཞེངས་འདུག་ཡོད་རེད་ཟེར་ད་དེ་བཤད་ཡོད་རེད་ད། དེ་ལྟར་དེ་ནི་ད་ང་གི་ད་ར་གསང་སྔགས་ཀྱི་རྒྱུད་མ་སྨིན་པ་ཟེར་གྱི་དེ་དེ་ལ་བཤད་ཡོད་རེད། དབང་གི་རྒྱུད་མ་སྨིན་པ། དེ་ཡིན་དུས་དེ་ནི་ང་ཚོས་ད་སྔགས་བླ་མེད་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ་ལ་རྟོགས་པ་ཤས་ཆུང་བ་དགོས་ཟེར་འདི་ནི་གསུངས་པ་ནང་བཞིན་གྱི་དམངས་རིགས་གཙང་དམེ་མེད་པ་ཐམས་ཅད་ཟ་ཞིང་བཟའ་བ་ངན་པ་ཐམས་ཅད་ཟད་པ་རྣམ་རྟོག་ཤས་ཆུང་བ་དག་ལ་གསུངས་འདུག་བ། དེ་འདྲ་གི་རྣམ་རྟོག་ཤས་ཆུང་བ་དགོས་ཆེད་ཀྱི་རྒྱུ་མཚན་དེ་འདྲ་ཡིན་དགོས་རེད་མ་གཏོགས་དང་པོ་ནས་དེ་ནི་རྣམ་རྟོག་ཆེ་པོ་རང་གི་རྐྱེན་དེ་བས་ཀྱང་དེ་གི་སྟེང་ན་དེ་ནི་ད་དཔེར་ན་ངེད་ཀྱི་མདོ་གི་གྲུབ་མཐའ་དང་དེ་ནི་མདོ་གི་དེ་ནི་དཔེར་ན་སོ་ཐར་གི་བསླབ་པ་དང་སྡོམ་པ་དང་དེ་ནང་བཞིན་ཅན་གྱི་དེ་ནི་ད་རྒྱུད་སྡེ་འོག་མ་དེ་སོགས་ཐམས་ཅད་ཀྱི་དེ་ནི་བསླབ་པ་དང་སྡོམ་པ་ལ་སོགས་པ་དེ་སོགས་ཐམས་ཅད་ལ་དཔེ་མི་སྲིད་པ་ཞེན་ཁོག་ཆེ་པོ་ཅན་ཞེན་ཆགས་ཆེ་པོ་འདྲ་རེད། དེ་གི་ཐོག་ལ་འཇིག་རྟེན་གྱི་སྟེང་གི་ཡ་རབས་མ་རབས་ཀྱི་དེ་ནི་ད་བླང་དོར་མང་པོ་ཅིག་ཡོད་རེད་བ། དེ་སོགས་ཐམས་ཅད་དེ་ལ་དེ་ནི་ཞེན་ཆགས་ཧ་ཅང་དམ་ཁྲིག་གེ་བ་ཅིག་གི་སྟེང་ནས་བསྡད་དེ་ཡོད་ཁ་ཅིག་རེད། ད་སྔགས་བླ་མེད་ཀྱི་ད་ཆོག་དེ་ནི་འོ་དེ་ནི་ད་ལྟ་གི་དེ་ནི་བདུད་རྩི་རིལ་བུ་དེ་སོགས་ཐམས་ཅད་དེ་སྒྲུབ། བདུད་རྩི་རིལ་བུ་དེ་སོགས་ཐམས་ཅད་དེ་ལས། འོ་དེ་འདྲ་ལས་དེ་ནི་དེ་ལྕེ་ཐོག་ལ་བཞག་དེ་དེ་ཞེན་པ་ལོག་རེད་ད་ཁོ་ར། འོ་དེ་འདྲ་རེད་ད། ད་ལྟ་ད་ང་ཚོས་ག་རེ་རེད་ཟེར་ན་བདུད་རྩི་རིལ་བུ་རེད་ཟེར་དེ་ཅིག་ག་ཕ་ཁོ་དེ་ནི་ཅིག་རིལ་བུ་ཟེར་ནས་བསྒྲིགས་ཡ་ཡོད་རེད། དེ་གི་ཅིག་ག་ཧ་གོ་གི་ཡོད་མ་རེད་མ་གཏོགས་དེ་ད་ཁོ་བདུད་རྩི་རིལ་བུ་ཟེར་ནས་བསྒྲིགས་མེད་ན་ཁོ་ཚོ་དེ་ད་དེ་དཔེར་ན་ངེད་ཀྱི་ཤ་ང་རེད་ཟེར་མི་རྟ་ཁྱི་ཤ་གླང་པོ་ཆེ་ཟེར་བ་དང་། མི་གི་ཤ་དང་རྟ་གི་ཤ་དང་ཁྱི་གི་ཤ་དང་གླང་པོ་ཆེ་ཤ་ལ་སོགས་པ་དེ་སོགས་ཐམས་ཅད་ཡིན་གྱི་ཡོད་རེད། དེ་ནང་བཞིན་ཅན་གྱི་བདུད་རྩི་ལྔ་ཟེར་དུས་དེ་ལ་དེ་ནི་ད་ཐད་ཀ་དུ་རོགས་ཟེར་དེ་ནི་བཤད་བཞག་པ་ཡིན་ན་དེ་ནི་ད་གཅིན་ཟེར་ཁ་འདྲ་སྐྱག་པ་ཟེར་ཁ་འདྲ་དེ་ནི་མངལ་ཁྲག་ཟེར་ཁ་འདྲ་དེ་ནི་ད་སྐྱེས་པ་གི་ཁུ་བ་ཟེར་ཁ་འདྲ་དེ་སོགས་རེད་བ། ད་དེ་སོགས་ཐམས་ཅད་དེ་དེ་ནི་ཚུར་དཀྲུག་དཀྲུག་བཟོས་དེ་ནི་ཅིག་ཐོད་པ་ཅིག་ནང་བླུགས་ན་དེ་ནི་ད་ལམ་སང་ཕར་མཆོད་སོང་ན་ཁ་བསྐུས་ནས་འཇོག་འགྲོ་གི་ཅང་ཅང་དེ་འདྲ་རེད་དེ་ཡོད་རེད་བ་ད། ད་དེ་ཁོ་དེ་འདྲ་རྟོགས་པ་ཤས་ཆུང་བ་དེ་འདྲ་དགོས་ཀྱི་ཡོད་རེད་གསུངས་འདུག་ད་དེ་སྔོན་མ་བླ་མ་གོང་མ་ཐམས་ཅད་ཀྱི་རྣམ་ཐར་ནང་ན་དེ་འདྲ་ཡོད་ཡོད་ས་རེད། སྔོན་མ་དེ་ནས་གྲུབ་ཆེན་དེ་ཚོ་ཁ་ཤས་དུ་རོགས་ཟེར་ན་དུར་ཁྲོད་ལ་གཉན་ས་བཅོས་ན་དེ་འདྲ་ཟེར་ཕེབས་འདུག་དུས་དེ་ལ་དུར་ཁྲོད་ཀྱི་ནང་ན་དུ་རོགས་ཟེར་དེ་ན་ད་སྔོན་མ་བླ་མ་གཅིག་དུ་རོགས་ཟེར་ན་ད་ཕེབས་རེད་གསུངས་འདུག་དེ་ཕེབས་དུས་དེ་ལ་དེ་གི་གྲས་ལ་ཡོད་རྒྱུ་གི་གྲྭ་པ་བླ་མ་དེང་སང་ཡོད་རྒྱུ་དེ་འདྲ་ཟེར་ན་ཡོད་གི་འདུག་ད་འདི་སྤྱི་ཚོགས་རྙིང་པ་གི་སྐབས་སུ་དེ་ནས་བླ་མ་གཅིག་དུ་རོགས་ཟེར་ཕེབས་འདུག་རོགས་ཟེར་དུར་ཁྲོད་ཁ་ལ་དུ་རོགས་ཟེར་ན་གཉན་ས་བཅོས་ན་ཕེབས་འདུག་ཟེར། ཉི་མ་གཅིག་ལ་དུར་ཁྲོད་གཅིག་གི་ནང་ན་ཕེབས་དུས་དེ་ལ་ཁོང་རྣམ་པ་དུར་ཁྲོད་ཀྱི་ནང་ན་དེ་ནས་བཅོས་སོང་ནས་བཞུགས་འདུག་དུས་དེ་ལ། ཨ་ཉོ་ཆུང་ཆུང་ཅིག་གིས་རོ་ཅིག་སྐྱེས་ཡིན་གྱི་འདུག་ཟེར། ཨ་ཉོ་ཆུང་ཆུང་ཅིག་གིས་རོ་ཅིག་སྐྱེས་ཡིན་དུས་ལམ་སང་དེ་གི་ཁོ་རོ་དེ་ཚུར་བླངས་དེ་ནས་མར་དུམ་བུ་དུམ་བུ་བགོས་དེ་ནས་ཚང་མ་ལ་མར་འགྱེད་དེ་ནས་སུ་ཞིག་དེ་སོང་ཟེར། དེ་འདྲ་ཡོད་གི་ཡོད་རེད་ད། དེ་འདྲ་ཡོད་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དེ་འདྲ་གང་ཟག་དེ་ལ་ད་ག་རེ་དགོས་རེད་ཟེར་དུས་དེ་ལ་ད་དངོས་གནས་དྲང་གནས་ཀྱི་ཅིག་ཁོ་རྣམ་རྟོག་ཤས་ཆུང་བ་དེ་དགོས་གི་ཡོད་རེད་མ་གཏོགས་དེ་ནས་ད་དེ་ཞིག་ལ་དེ་ནས་ཨ་ཉོ་ཅིག་གིས་རོ་ཅིག་སྐྱེས་ཡིན་དུས་དེ་མར་དུམ་བུ་དུམ་བུ་ཟེར་བགོས་དེ་ཤ་ཐབ་ཅིག་ལག་ནང་ནས་བཞག་ན་དེ་ད་དེ་ཁོ་ཁ་ནང་ན་དེ་ནས་ཡར་གཞོག་ཐུབ་རྒྱུ་གི་དེ་ནས་དེ་ཆ་རྫོགས་དགོས་རོགས་གི་ཅིག་སྤོབས་པ་འདྲ་ཟེར་དགོས་ན་འདྲ། དེ་ནས་དེ་ཁ་ནང་ན་བཞག་ཚར་ནས་མར་སྙེག་ཐུབ་རྒྱུ་གི་ནུས་པ་འདྲ་དེ་ཡོད་མ་རེད་བ་ད། དེ་འདྲ་མེད་ཚར་དུས་དེ་ལ་དེ་ནས་ད་ག་རེ་དགོས་རེད་ཟེར་དུས་དེ་ལ་སྔགས་བླ་མེད་བསྟེན་ས་དེ་ལ་དེ་འདྲ་ཅིག་དགོས་གི་ཡོད་རེད་ཟེར་དུས་སྔགས་བླ་མེད་བསྟེན་ས་དེ་ལ་དེ་རྣམ་རྟོག་ཤས་ཆུང་བ་དགོས་ཅིག་གི་རྒྱུ་མཚན་རྩ་བ་དེ་རེད་བ་ད། དེ་འདྲ་དགོས་རེད་མ་གཏོགས་དེ་ཁྱི་རྡོ་ཁྱི་ངན་ཟས་དུ་མོ་ཁྱི་རྡོ་ཁྱི་ངན་ཟ་དུ་མོ་དགོས་ཟེར་དེ་འདྲ་བཟོ་ཅིག་གི་དོན་དག་མ་རེད། ཁོ་རྣམ་རྟོག་ཤས་ཆུང་བ་དགོས་བཟོ་ཅིག་གི་དོན་དག་རེད་ད། རྣམ་རྟོག་ཤས་ཆུང་བ་དང་བློ་གྲོས་ཆེན་པོ་དགོས་རེད་ད། བློ་གྲོས་ཆེན་པོ་བློ་དེ་ནི་རྣམ་དཔྱོད་ཆེན་པོ་དགོས་ཡོད་རེད་མ་གཏོགས་དེ་མེད་སོང་ན་དེ་ནི་ད་ལྟ་གི་སྔགས་ཀྱི་དེ་ནི་ལྟ་བ་ཟབ་མོ་དང་སྤྱོད་པ་བརླང་པོ་དེ་ཚོ་ཐམས་ཅད་བློ་ཡུལ་ལ་ཤོང་གི་ཡོད་མ་རེད་ཁོ། སྙིང་སྟོབས་ཆེན་པོ་དང་རྣམ་དཔྱོད་ཆེན་པོ་མེད་ན། དེའི་རྒྱུ་མཚན་གྱིས་དེ་ནི་སྔགས་བླ་མེད་ཀྱི་སྐབས་སུ་ད་གོང་དེ་ནས་དེ་ནི་ད་ར་དེ་བློ་གྲོས་ཆེན་པོ་ཐམས་ཅད་ལ་དུ་རོགས་སུ་བསྟེན་དགོས་ཟེར་སོང་ང་། དེ་ནང་བཞིན་ཅན་གྱི་དེ་ནི་ད་བློ་གྲོས་ཆེན་པོ་ཅན་དེ་འདྲ་མེད་ན་དེ་ནི་ད་དབང་པོ་རབ་དེ་ནི་དབང་པོ་མཆོག་ཏུ་གྱུར་པ་དེ་འདྲ་མེད་པ་ཡིན་ན་དེ་ནི་ཆགས་པ་ཡང་ཤས་ཆེན་པོ་གི་གཉེན་པོ་ཟད་ཐུབ་མི་ཅིག་དགོས་ཟེར་སོང་ང་། ཆགས་པ་ཤས་ཆེན་པོ་དུ་རོགས་ཟེར་ལམ་དུ་ཟད་ནུས་མི་དེ་འདྲ་ཅིག་དགོས་ཟེར་སོང་ང་། དེ་ནང་བཞིན་ཅན་གྱི་རྣམ་རྟོག་ཤས་ཆུང་བ་ཅིག་དགོས་ཟེར་སོང་ང་། དེ་སོགས་ཐམས་ཅད་དུ་རོགས་ཟེར་ནས་ཚུར་བསྡུ་ནོ་ནི་ཅིག་ཡ་གོ་བ་དེ་སོགས་ཡ་དུ་རོགས་ཟེར་དེ་ནི་སོགས་གཅིག་ཏུ་བསྡུས་པ་ཡིན་ན་དེ་ནི་སྔགས་བླ་མེད་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཟེར་རྒྱུ་དེ་དཔེ་མི་སྲིད་པ་གི་ད་ཅིག་གང་ཟག་ཆེ་ཚོགས་དགོས་རེད་ཅིག་ཁྱད་པར་དུ་འཕགས་པ་དེ་འདྲ་ཅིག་ད་ཅིག་ག་ཟེར་དགོས་རེད་ཅིག་བློ་གྲོས་ཆེན་པོ་སྙིང་སྟོབས་ཆེན་པོ་དེ་ནི་ད་དེ་གི་སྟེང་ན་དེ་ནི་རྣམ་རྟོག་ཤས་ཆུང་བ་དེ་འདྲ་ཅིག་དགོས་ཀྱི་འདུག་བསམ་གྱི་དེ་གོ་བ་ལེན་དགོས་ཡོད་རེད། ནམ་རྒྱུན་ངེད་ཀྱིས་མ་བཤད་དུས་དེ་ལ་དེ་ནི་ད་ཆགས་སྡང་རྨོངས་གསུམ་ག་ཚད་ཤས་ཆེ་བ་དེ་སོགས་ཐམས་ཅད་དེ་ལ་དེ་ནི་སྔགས་བླ་མེད་བསྟེན་གྱི་ཡོད་རེད་ཅེས་གསུངས་ནས་འདྲ་འདྲ། ན་དེ་ནི་ད་བཟའ་བ་ངན་པ་ཟླ་ཚེས་ཟས་དུ་མོ་དེ་ལ་སྔགས་བླ་མེད་བསྟེན་དགོས་ཀྱི་ཡོད་རེད་ཅེས་གསུངས་ནས་འདྲ་འདྲ། དེ་ནི་ཅིག་གཙང་བཙོག་ཅིག་ག་མེད་ཀྱི་དེ་ཚོ་ལ་སྔགས་བླ་མེད་བསྟེན་དགོས་ལེ་རེད་ཟེར་ག་འདྲ་འདྲ། དེ་ཚོ་ཐམས་ཅད་དེ་དུ་རོགས་ཟེར་ཐད་ཀར་ངོ་གདོང་དེ་ཚོ་ཚེ་སྣ་ལང་རྒྱང་དུ་དེ་སྔགས་བླ་མེད་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་པ་ལ་དེ་ནི་ད་སྐྱིད་སྡུག་གང་སྡུག་དེ་ཚོ་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད་བསམ་གྱི་ར་ཅིག་དེ་གོ་བ་དེ་སྐྱེ་ཉན་གྱི་མི་འདུག་རེད་བ། དེ་རེད། དེ་རེད། ད་འདི་སློབ་དཔོན་ཨ་ལང་གི་ཀ་ལ་ཤ་གི་རྣལ་འབྱོར་ཆེན་པོའི་རྒྱུད་དཔལ་རྡོ་རྗེ་ཕྲེང་བ་ཡོད་རེད་བ། ད་རྡོ་རྗེ་ཕྲེང་བ་གི་འགྲེལ་བ། རྡོ་རྗེ་ཕྲེང་བ་འགྲེལ་བ་དེ་གི་ནང་ལོགས་ལ་ད་འདི་དེ་དང་ཕལ་ཆེར་ཅིག་ད་འདྲ་གི་འདུག་ད་དེ་འདྲ་ཅིག་གསུངས་ཡ་འདུག་ཟེར་ན་ད་ཕལ་ཆེར་ཆོག་འདུག་གོང་དུ་ནས་དེ་གསུངས་འདུག་བ། སློབ་དཔོན་ཨ་ལང་གི་ཀ་ལ་ཤ་གི་མཛད་པ་རེད། ད་འདིའི་ནང་དེ་ནི་ཁྱད་པར་དེ་ག་རེ་འདུག་ཟེར་དུས་དེ་ལ། གོང་དུ་ཟ་རྒྱུ་བསྟན་པ་རེད་ཟེར་བཤད་སོང་བ། གཏི་མུག་ཤས་ཆེ་བ་གང་ཟག་བྲམ་ཟེ་རིགས་སུ་གྱུར་པ་དེ་ལ་དེ་ནི་འདི་བསྟན་པ་རེད་ཟེར་ད། ཟ་རྒྱུ་བསྟན་པ་རེད། ཟ་རྒྱུ་བསྟན་ཡིན་དུས་དེ་ལ་དེ་ཟ་རྒྱུ་གི་མཚན་གཞི་འདི་དེ་ནི་ག་རེ་གསུངས་འདུག་ཟེར་དུས་དེ་ལ་ད་སྒྲོན་མ་འབྱུང་བ་བཤད་འདུག་ཟ་རྒྱུ་གི་མཚན་གཞི་དེ་ལ་སྒྲོན་མ་འབྱུང་བ། འདི་འདྲ་གི་མཚན་གཞི་དེ་ཚོ་ངོས་བཟུང་རྒྱུ་དེ་ཚོ་རྒྱ་གཞུང་གི་ནང་ན་དེ་རོགས་ཟེར་མཚན་གཞི་ངོས་བཟུང་ཡོད་རྒྱུ་དེ་ཚོ་ཐམས་ཅད་དེ་ཡིད་ལ་བཟུང་འདུག་བྱས་ན་ཡང་ཅིག་རྗེས་མ་ང་ཚོས་དེ་ཕན་ཐོགས་ཡོད་རྒྱུ་དེ་འདྲ་རེད་འདུག་བ། དེ་ནས་དེ་ནང་བཞིན་ཅན་གྱི་ད་རྗེ་རིགས། རྗེ་རིགས་ཡོད་རེད་བ། ད་རྗེ་རིགས་དེ་སོགས་ཐམས་ཅད་དེ་ལ་ད་ལྟ་འདི་གསུངས་པ་རེད་གསུངས་འདུག་བ། རྗེ་རིགས་དེ་ལ་དེ་ནས་སྤྱོད་རྒྱུད་གསུངས་པ་རེད། སྤྱོད་རྒྱུད་གསུང་རྒྱུ་དེ་ལ་ད་སྤྱོད་རྒྱུད་ཀྱི་མཚན་གཞི་དེ་ལ་འདི་རྣམ་སྣང་མངོན་བྱང་བཞག་འདུག་འདི་ད་ང་ཚོ་ཚང་མ་གི་དེ་ནས་གཅིག་གྱུར་གྱི་ཐོག་སོང་ནས་བཞག་རྒྱུ་དེ་རེད་བ། ད་དེ་རྩོད་པ་མེད་པ་རྣམ་སྣང་མངོན་བྱང་རེད། སྤྱོད་རྒྱུད་རྣམ་སྣང་མངོན་བྱང་དེ་བཞག་འདུག་འདི་གི་ནང་ན། དེ་ནས་དེ་ནང་བཞིན་ཅན་གྱི་ད་རྣལ་འབྱོར་རྒྱུད་རེད་བ། ད་རྣལ་འབྱོར་རྒྱུད་དེ་གི་མཚན་གཞི་བཞག་དུས་དེ་ལ་འདི་གི་ཨ་ལང་ཀ་ཀ་ལ་ཤ་གི་རྣལ་འབྱོར་རྒྱུད་ཀྱི་མཚན་གཞི་བཞག་དུས་དེ་ལ། དེ་ནས་དེ་ཉིད་བསྡུས་པ། དེ་ཉིད་བསྡུས་པ་དེ་ལ་དེ་ནས་འདི་ལ་རྡོར་དབྱིངས་ཀྱི་དུམ་བུ་དང་ཁམས་གསུམ་རྣམ་རྒྱལ་གྱི་དུམ་བུ་དང་འགྲོ་འདུལ་གྱི་དུམ་བུ་དང་དོན་གྲུབ་ཀྱི་དུམ་བུ་ཟེར་དེ་ནས་ནང་ལ་དུམ་བུ་བཞི། དེ་རོགས་ཟེར་ནས་བཤད་ཀྱི་ཡོད་རེད། དེ་གི་དུམ་བུ་བཞི་དེ་རེ་རེ་བཞིན་དུ་མར་དྲངས་དེ་ནས་དེ་སོགས་ཐམས་ཅད་དེ་གི་བདག་ཉིད་ཅན་གྱི་དེ་ཁོ་ན་ཉིད་བསྡུས་པའི་རྒྱུད་དེ་རེད་ཟེར་དེ་ཟེར་ནས་བཤད། དེའི་སྟེང་ན་དེ་ནས་ག་རེ་གསུངས་འདུག་ཟེར་ན་དེ་ནས། དེ་ཉིད་བསྡུས་པའི་གི་བཤད་རྒྱུད་རྡོ་རྗེ་རྩེ་མོ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་ངན་སོང་སྦྱོང་རྒྱུད་དང་དེ་ནས་ས་རྡོ་དབང་བསྐུར་གྱི་རྒྱུད་དང་དཔལ་མཆོག་གི་རྒྱུད། འོ་དེ་ཚོ་ཚང་མ་དེ་བཞག་དང་འདི་གི་སློབ་དཔོན་ཨ་ལང་ཀ་ཀ་ལ་ཤ་གི་རྣལ་འབྱོར་རྒྱུད་ཀྱི་མཚན་གཞི་དེ་ལ། ད་རུང་འདི་གི་སྟེང་ནས་དོ་སྣང་བྱེད་དགོས་ཀྱི་ཅན་དེ་ག་རེ་འདུག་ཟེར་ན་སློབ་དཔོན་ཨ་ལང་ཀ་ཀ་ལ་ཤ་གི་འདིའི་སྐབས་ཀྱི་ལུང་དེ་ཚོ་དྲངས་འོང་དུས་དེ་ལ། ད་ལྟ་འདི་གི་དེ་ཉིད་བསྡུས་པའི་ནང་ན་བསྐྱེད་རིམ་བསྟན་བཞག་པ་ཅིག་གསུངས་འདུག་ད་འདི་དམིགས་བསལ་ཅིག་རེད་ད། དེ་ཉིད་བསྡུས་པའི་ནང་ན་བསྐྱེད་རིམ་བསྟན་བཞག་པ། བསྐྱེད་རིམ་ཅིག་ཡོང་གི་ཡོད་མ་རེད་ད། རྒྱུད་སྡེ་འོག་མ་ཐམས་ཅད་ལ་བསྐྱེད་རིམ་མེད་གསུངས་འདུག་ན་འོག་ནས་དེ་ནས་འདི་གི་སྒམ་པོ་བཀྲ་ཤིས་རྣམ་རྒྱལ་རང་ཉིད་ཀྱི་རྒྱུད་སྡེ་འོག་མ་གསུམ་ལ་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་ཡོད་མ་གཏོགས་དེ་ནས་བསྐྱེད་རིམ་དང་རྫོགས་རིམ་མེད་ཟེར་དེ་འདྲ་གསུང་གི་ཡོད་རེད། དེ་ཡང་དམིགས་བསལ་དོ་སྣང་དགོས་རྒྱུ་ཅིག་རེད་འདུག་དེ་ནས་དེ་ནང་བཞིན་ཅན་གྱི་འདི་ན་ད། ག་རེ་གསུངས་འདུག་ཟེར་དུས་དེ་ལ་ད། འདོད་ཆགས་དང་ཞེ་སྡང་ཤས་ཆེ་བ་གཏི་མུག་ཤས་ཆུང་གི་རིགས་རྗེ་རིགས་ཀྱི་སེམས་ཅན་ཡིན་ཟེར་དེ་ནས་ཡང་བཤད། དེ་ལ་ག་རེ་བསྟན་པ་རེད་ཟེར་དུས་གསང་འདུས་དང་དེ་ནས་གསང་འདུས་ཀྱི་དེ་ནས་འདི་གི་བཤད་རྒྱུད་བཞི་བཟུང་ནས་བཤད་རྒྱུ་ཡོད་རེད་ད། གསང་འདུས་བཤད་རྒྱུད་བཞི། གསང་འདུས་བཤད་རྒྱུད་བཞི་ཟེར་དུས་གསང་འདུས་ཁོ་རང་རྩ་རྒྱུད་རེད་བ། རྩ་རྒྱུད། གསང་འདུས་རྩ་རྒྱུད་དང་ནི་དེ་ནས་གསང་འདུས་རྩ་རྒྱུད་ཀྱི་སྟེང་དེ་ནས་དེ་ནས་རྡོར་ཕྲེང་རེད། རྡོ་རྗེ་ཕྲེང་བ། དེ་ནས་རྡོར་ཕྲེང་གི་སྟེང་དེ་ནས་མར་ད་བཤད་རྒྱུད་གཉིས་པ་དེ་ད་ར་དགོངས་པ་ལུང་སྟོན་རེད། དེ་ནས་ལྷ་མོ་བཞི་རྒྱུད་རེད། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ་རེད། དེ་སོགས་དེ་མར་དྲངས་ཡོད་འདུག་དེ་ནས་དེའི་ཚ་དེ་ཡང་བསྐྱར་འདི་ནས་ག་རེ་གསུངས་འདུག་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་ཤིན་ཏུ་ཆེན་པོ་ཆེན་པོ་གྱུར་པ་དེ་ལ་དེ་ནས་བདེ་མཆོག་དང་ནི་དགྱེས་རྡོར་དེ་སོགས་བཤད་པ་རེད་གསུངས། དེ་ནས་དེ་ནས་བདེ་མཆོག་དྲངས། བདེ་མཆོག་བཤད། དེ་ནས་བདེ་མཆོག་བཤད་རྒྱུད་དུ་བྱས་པ། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་དགྱེས་རྡོར་བཤད་རྒྱུད་དུ་བྱས་པ་ཟེར་དེ་ནས་ད་དེ་རུ་ཟེར་ནས་གསུངས་འདུག་དོན་དག་རྡོག་རྡོག་འདི་ནང་ན་ག་རེ་བཤད་པ་རེད་ཟེར་དུས་དེ་ལ་ད། ཟ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྣལ་འབྱོར་ཆེན་པོ་རྣལ་འབྱོར་མ་ཡི་རྒྱུད་སྡེ་ཟེར་དེ་ནི་ད་རྒྱུད་སྡེ་ལྔ་བཤད་འདུག་ཨ་ལང་ཀ་ཀ་ལ་ཤ་ཀ་འདིའི་སྐབས་སུ། འདི་ནི་ངེད་ཀྱི་བཤད་རྒྱུད་ག་རེ་གསུངས་འདུག་ཟེར་ན་དེ་ནི་རྒྱུད་སྡེ་བཞི་འདྲ་ཅིག་འདུག་ཟེར་ན་གསུངས་ཡོད་འདུག་བ། ད་དེ་ཡིན་རྒྱུ་དང་འདི་ཨ་ལང་ཀ་ཀ་ལ་ཤ་ཀའི་རྒྱུད་ཁོ་རང་གི་ནང་བཤད་རྒྱུ་དེ་རྒྱུད་སྡེ་ལྔ་བཤད་འདུག་རྒྱུད་སྡེ་ལྔ་བཤད་འདུག་ད་ལྟ་གི་དེ་ནི་བླ་མེད་དེ་ལ་ཕ་རྒྱུད་མ་རྒྱུད་གཉིས་ཟེར་དེ་ནི་དེ་འདྲ་ཞིག་བཤད་ཀྱང་འདུག་དེ་འདྲ་བཤད་ཡོད་པ་རེད། དེ་རེད། གཞན་ཡང་ཇི་སྐད་དུ། བཟའ་བ་བྲམ་ཟེ་གཙང་དང་བཏུང་། སྤྱོད་པ་རྗེ་རིགས་དེ་དག་ནི། རྣལ་འབྱོར་རྒྱལ་པོ་འཁོར་ཚོགས་མང་། གཞི་མང་གདོད་ནས་གྲོལ་བ་སྟེ། དེ་གསུངས་འདུག་ད་དེ་མ་འདོང་རྒྱུ། ཨ་ཡ་ད་དེ་དོན་དག་དེ་གཅིག་པ་རེད་འདུག་ད་བཟའ་བ་བྲམ་ཟེ་གཙང་དང་བཏུང་ཟེར་དེ་ད་ཟ་རྒྱུ་དེ། ད་འདི་གི་བྲམ་ཟེ་གཙང་སྦྲ་དང་སྤྱོད་པ་བྲམ་ཟེ་དང་བསྟུན་པ་རེད། སྤྱོད་པ་རྗེ་རིགས་ཟེར། སྤྱོད་པ་སྤྱོད་རྒྱུ་དེ། དེ་ནི་ད་ད་ལྟ་གོང་དུ་བཤད་སོང་བ་དེ་ནི་མ་རབས་ཀྱི་ལས་ལ་སོགས་པ་མི་བཟད་པ་དང་དེ་ནི་དེ་ནང་བཞིན་ཅན་གྱི་ད་སུ་གི་བཟའ་བ་རྐྱང་བ་དུ་རུ་ཟེར་ནས་གཙོ་བོར་བྱེད་པ་མ་ཡིན་པ་དེ་འདྲའི་རྗེ་རིགས་ལྟ་བུ་ལ་བསྟན་པ་རེད། རྗེ་རིགས། དེ་ནས་རྟགས་རྣལ་འབྱོར་ཟེར། དེ་ནས་རྟགས་ཟེར་གྱི་དེ། ད་རྗེ་རིགས་ལ་བསྟན་པ་དང་སྤྱོད་རྒྱུ་དེ་རྗེ་རིགས་ལ་བསྟན་ཞིང་དེ་ནས་དེའི་གི་རྟགས་ལ་དེ་ནས་ཡོད་པ་གི་གང་ཟག་རྒྱལ་པོ། རྒྱལ་པོ་ལྟ་བུ་ཟེར་འདུག་བ་དེ་དེའི་རྟགས་ག་རེ་རེད་ཟེར་དུས་རྣལ་འབྱོར་རེད། རྣལ་འབྱོར་གྱི་རྒྱུད་དེ། རྣལ་འབྱོར་གྱི་རྒྱུད་དེ་རྒྱལ་པོ་ལ་བསྟན་པ་རེད་ཟེར། རྒྱལ་པོ་འཁོར་ཚོགས་མང་པོ་ལ་དུ་རུ་ཟེར་དེ་ནི་ད། དང་འདོད་ཡོན་ལ་ལོངས་སྤྱོད་པ་ལ་སོགས་པ་དེ་འདྲ་དེ་སོགས་ཐམས་ཅད་ལ། དེ་ནི་དེ་ལྟ་བུ་གང་ཟག་དེ་སོགས་ཐམས་ཅད་ལ། དེ་ནི་རྣལ་འབྱོར་གྱི་རྒྱུད་དེ་བསྟན་པ་ཡིན་ཟེར་གོང་དུ་བཤད་སོང་ཨ། དེ་རེད་ཟེར། གཞི་མང་གདོད་ནས་གྲོལ་བ་སྟེ་ཟེར། གཞི་ཟེར་གྱི་དེ་ད་རྒྱུད་སྡེ་བཞི་པ། དེ་ནི་བླ་མེད་ཀྱི་རྒྱུད་དེ། དེ་དེ་ནི་ག་རེ་ལ་བསྟན་པ་རེད་ཟེར་དུས་དེ་ལ་དམངས་རིགས་ལྟ་བུ་གང་ཟག་ལ་བསྟན་པ་ཡིན། གདོད་ནས་གྲོལ་བ་སྟེ་ཟེར་ན་ག་རེ་ཟེར་རེད་ཟེར་དུས་དང་པོ་ཉིད་ནས་རྣམ་རྟོག་ལས་གྲོལ་བ་ཟེར། ད་དེ་གོ་བ་ལེན་དགོས་འདུག་རེད་བ། དང་པོ་ཉིད་ནས་དེ་ནི་རྣམ་རྟོག་ཤས་ཆུང་བ་རྣམ་རྟོག་ལས་གྲོལ་བ་གང་ཟག་དེ་འདྲའི་གི་རིགས་ལ་བཤད་དགོས། ཞེས་གསུངས། ད་འདི་དང་འདྲ་བ་ཅིག་ད་སྤྱིར་བཏང་ནས་དེ་ནས་འདི་གི་སློབ་དཔོན་ཀ་མ་ལ་ཤཱི་ལ་གི་གསུང་གི་ནང་ན་ཡང་ད་འདི་དང་ཧ་ལམ་འདྲ་བོ་ཅིག་དེ་རུ་ཟེར་ནས་གསུང་གི་འདུག་ད་དེ་ངས་འདི་ནས་མི་ས་ད་རུ་ཟེར་ནས་རེ་བཞིན་དུ་དྲངས་མ་དང་མི་འདུག་དེ་གང་ལྟར་དེ་ནས་འདི་དང་ད་ཕལ་ཆེར་འདྲ་པོ་ཅིག་གསུངས་འདུག་དེ་འདྲ་ཅིག་རེད། ཨ་ཡ་ད་དེ་བཞིན་ཡག་ཆུ་ཚོད་ཚང་ས་རུ། བསོད་ནམས་འདི་ཡིས་ཐམས་ཅད།